ཡ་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 ཡ། ད་འགྲོ། ད་རྒྱ་མོ་ཆེ་ཆབ་ལེ། ཅི་གི་གེ་ཅ་ཙོང་ད་རོ་ད་ལའོ་ཡེ་ལོ། ད་ཁྲོ་པ་ཁྱོད་ཨ་འདྲ་ཆབ་ས་ནི། ཡ། ལ་ཅི་རྒྱ་ནོ་ཅི་ད་རྒྱ་ཙེ། ཨོ་སུ་མར་ཛི་ཉོ་ཨ་དགའ་འགྲོ། དགའ་འགྲོ་པ་དེ་སུ་མར་ཛི་དགའ་འགྲོ་པ་ཁྱོད་ཀྱི་ཨ་ཛོ་གི་ཅི་ར་ཡ། རེད་རེད། ངོ་མ། དོ་ཡིན་ཁ་ལ་སོང་ནི་ལོ་ཙེ་རི་མ་རི་རེ་ནི་རི་དེ་དུ་དེ་ནས་ནི་ཛོ་གི་རེད་ད་ཁོ། ཕོ་ས་ནས་ནི་དུ་ཅི་ཁོ་དགའ་འགྲོ་པ་དེ་ཁྱོད་ཨ་ཁྱོད་ཛོ་གི་ཁོ་སེམས་པ་ཤོར་ལེ་མ་ཤོར་ལོ་སུ་མར་ཛི་ད་ཤོར་གི་སོང་། ཨོ་ད་དེ་རེད་དེ་རེད་ནང་དེ། ང་གི་དགའ་ཡིན་ལེ་རེད་ད། ང་ཨ་ཤུ། ད་རྫོགས་གི་ལི་རི་དེ་དུ། དྲ་ཙི་ནི་རྫ་ཡ་བཟོ་ར་ཨེ་ཞི་མོ་རྣམ་པ། མེན་བུ་གི་ཅར་ཆ་རི་དྲ་ཙི་རྫ་ཡ་བཟོ་ར་ཨེ་ཛོ། ཞི་མོ་རྣམ་པ་དགའ་གི་ཛི་ཛོ་དེ་མེར་ངེ་ཆུ་གང་འཕྲོག་པ་དེ་ཛི། དེ་ཞི་མོ་རྣམ་པ་གི་གོ་གི་ཛི་གོ་ཁ་ལི་ཅི་དྲ་ཅི་ཆར་ཛི་ད་གོ་ཨ་ཡེ་ག་དྲེ་དེ་ཛི། ནི་མོ་ཤོད་དེ་མ་དེ་མོ་ཤོད་དེ་ངས་ཉན་གི་མ་ཡེ་ཅི་ཟེར་རེད། ད་ཤུ་ཛི། གང་འཕྲོག་པ་དེ། ཨ་དགའ་དགའ། དེ་རིང་གི་འོ་ཛོ། ཨ་དགའ་དགའ། ང་དྲ་ཙི་རྫ་ཡ་བཟོ་ར་ཨེ་དྲ་རོ་སོང་ནི། དེ་ནས་དགའ་དགའ། དེ་ནས་མི་དགའ་འདི་ས་ད་ཁྱོད་མི་ཚོ་རེད་མ་དེ་ཡ་ཧོ། དེ་ཁྱོད་བསོད་ནམས་ཡིན་རི་ར་དགའ་དགའ། ཨ་དགའ་དགའ། ཁྱོད་བསོད་ནམས་ཡིན་རི་ར་དགའ་དགའ། བསོད་ནམས་ཡིན་རི་ར་ཨེ། ཨོ། ད་དུ་ཡིན་ས་ད་བསོད་ནམས། དེ་ནས་དགའ་དགའ་དགའ་ལོ་དགའ་དང་ཁྱོད་འདྲ་ར་དགའ་དགའ། ཨ་དགའ་ལོ་དགའ་དང་ཁྱོད་འདྲ་དགའ་རེད། ཨོ་དགའ་དགའ། ད་དུ་རྫོགས་གི་ལི་རི་རུ། ཨོ་ཕ་ད་འདི་རུ་ཁྱོད་མ། སེམས་ཡག་པོ་མ་འགྲོ་ཡི་ས་ད་དྲིན་གོ་བ་དེ་ཤུ་ག་ལེ་བདེ་འགྲོ་སི་ངོམ་རྫོགས་གི་རི་ལེ། དེ་རེད་བདེ་འགྲོ་སེམས་རེད་ད་རིང་ངོ་མི་ཤེས། ཅི་སི། ཡེ་སོ་གི་ཆེ་ཕོ་བི་འགྲོ་མར་ག་ག་གི་དེ་ཅི་སི་མ་སེམས་ཅི་ལ་ལྟ་གི་ལེ་མ་སོ། ཨ་རི་སོ་གོ་གི་ཨ་རི་ད་ག་འགྲོ་པ་དེ། རེད་དགའ་དགའ། ཉོན་ལ་ལི་རི་གི། ཉོན་ལ་ལི་རེན་གི་དང་དེའི་གྲོགས་ཚ་རྫོགས་ནི་དེའི་ཞིག་ཆེ་ས་རུ་དགའ་གི། ཨ་ཅེ་མགོ་ཉོ་དུ་ཐོ་འོ་ན་དགའ་ས་རུ་སེམས་ཁ་འདྲ་ཤེས་ཡོད་ན་དེ་ང་དེ་ཚ་ཞིག་ཆེ་ས་རུ། ཆོ། ཨོ་ཡེ་ཁང་ཁང་སེ་ང་བོད་ཉི་མ་ཨ་ལོ་ཚོ་སྐད་ཆ་བདེན་པ་ཡིན་ཁྱོད་དངོས་པོ་ཅིག་ཐོས་ན་དགའ། ཁྱོད་ག་ནོ། ང་ལྷ་ས་ཡོད་ཨ་ཁུ་རྩ་མོ་རེད་ཨ་ལྷ་ས་ནང་ཆེན་ཉི་བ་ཐང་ཉེ་པོ་རེད་ང་ཤེལ་གི་ནང་ཐང་ལ་བབས་ཆོག་ཡ་ཛི་སང་ཉིན་ནི་བབས་ཆོག་ཛི། བབས་ཆོག་སང་ཉིན་ནི་སང་བབས་འོང་གི་ད་རེད་ཛི། ད་ཕ་ཡ་པོ་མ་ཙ་ཛི་རུ་ཤེ་ཕ་བེ་བ་ཡ་མ་མར་ཕ་ཙ་རྒྱ་རུ་ཏི་མགོ་ཡོ་ཁ་མེ་ཏོག་འགྲོ། ཡ་ད་རིམ་པ་ལྔ་བཅུ་ཡོད་རེད་འགྲོ་པོ་མི་གྲོང་། དུ་ཟེར་ང་། 887། དེ་ང་ཁྱོད་ཚོ་ད་བདེན་གྱི་སི་ཚོ་གི། ཨ་མ་ཨ་ར་སམ་ར་ཕ་ཟེར་ང་། ཁོ། 人没有吗？人没有吗？要上七楼，现在有机会，现在有机会。 ཁོ་ཚོ་གི་ལོ་ད་ཁོ། དེ་ཁྱོད་གི་ད་ནི་ཛི་སི་རེད་ད་ཡ་ཛི་ཁྱོད་ཁྱོད་ཚོ་གི་ལི་ཛི་ཁྱོད་ཚོ་ནི་བདེན་འགྲོ་སི་དེ་ཆ་ཧ་ལེན་དུ་གི་ལེ་ཨ་ཡ། དང་པོ་པ་དེ་ཁྱོད་གོ་ཛི་ཉུང་ཨ། དང་པོ་ཛི་དགའ་སྤྲོ་ཆོག་གི་ད་ག་ང་རྫ་བྲག་ཁ་སོང་ན་རྫ་ཡ་བཟང་རེད་དེ་དེ་ནས་ནི་དུག་ཆུ་ད་རྫོ་གུ་རུ་རེད་ཨོ་ཀྱེ་བཟོ་ཁྱེ་ཨ་རེད་དེ་བཟོ་རུ་ང་རེད་དེ་ཐུང་ང་རེད་དེ་ཡ་རེད་དེ་དུ་བ་རེད་དེ་དེ་ནས་ནི་ག་འགྲོ་པ་དེ་ཁྱོད་ཡ་སི་རེད་མ་ཉོ་སི་མི་རུ་ཛི་དགའ་སྤྲོ་རྫོང་ལ་ར་ཤེ། ག་འགྲོ་པ་དེ་ཁྱོད་གོ་མི་གོ་ཛི་གོ་དེ། མི་གོ་ཛི་ཛི། ཁྱོད་ཚོ། ཏུ་ཏོ་རོ་ཛི་ང་ཁེ་ཏུ་ཁྱེད་ཁེ་ཏུ་ཆ་ས་སི། བོད་ཉི་མ་དེ་དེ་འདྲ་ཁྲི་པ་མ་སྤྲད་ཡ། མ་མར་ཆེ། མི་གོ་ཏུ། ཁྱེད་ཁེ་ཏུ་ང་ཁེ་ཏུ། ཁེ་ཁྱོད་ཁེ་ཏུ་ཡ་གོ་དེ་འདྲ་མ་སྤྲད་ཁ་ཚ་མ་ཡ་ཡ་ག་འཕྲོ་པ་དེ་ཁྱོད། ཉ་ད་མ་ཚོ་ཡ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 ་དེ་ཁྱོད་གི་ག་འཕྲོ་པ་དེ་ཁྱོད་གི་ཕ་རྒྱ་གོ་ཨ། ཡ་ང་ཕ་ཏང་ལ་རྗེས་ཅི་འཇོ་ཟེར་ནས་རྗེས་ཅི་དེ་འདྲ་རྫོ་མ་འོ་གོ་མ་ལོ། ཡ་ཡ་ཡ་ད་རྫུ་ག་འགྲོ་རྫུ། འཇམ་འཇམ་རུ་ལྟ་གི་འདུག་ད་ལ་འོར་ཀོ་ཉི་གེ་རྒྱ་ཚོ་དེ་རོ་སི། ད་ནི་ཁྱེད་ཀྱི་འགྲོ་འགྲོ་ཅིག་པ་དར་ཅིག་ཅིག་གི། ད་དུ་ཙོ་གུ་ལ་རི་དུ་གོ་ཨོ་དྲ་ཙི་ནི་རྫ་ཡ་བཟོ་སམ་ཟི་རི་མི་ཨོ་དེ་ནང་དེ་ནི་ཨོ་མ་ལ་གོ་བསམ་པ་ཡ་ཙོ་རེད་དེ་ཨོ་བཟོ་ཅེ་ལོ་ཡ་ཙོ་རེད་དེ་ཨོ་བཟོ་རིང་ཐང་ཡ་ཙོ་ནི་རེད་དེ་ག་ག་སོ་ད་མ་ལ་ག་འགྲོ་པ་དེ་འགྲོ་ད་ང་གི་རེད་མ་ཐི་དུ་ད་སི་ཤུ་དེ་ཆ་དྲ་ལི། དེ་ག་འགྲོ་པ་དེ་ཆུ་སིན་ཆོ་འུ་དྲ་ཙི་ཕ་ཙོ་གུ་ཅི་ར། ག་འགྲོ་པ་དེ་ཆུ་སིན་ལ་ཚ་ནང་འགྲོ་ཆ་འགྲོ་ཅེ་ད་བོ། ང་སེམས་ནང་ཚོར་སྣང་འོད་དྲག་ ཁོ་ན་ཁྱེད་འདྲ་བྱས་དོ། ནམ་ལོག་དྲ། ནམ་ལོག་དྲ། ཨ་ཙེ་མོ་ཟེ། ངོ་མ་ང་སེམས་ནང་ཚོར་ནོ་ཡོད། ཨ་དགའ་དགའ། ང་སེམས་ནང་ཚོར་ནོ་ཡག་མོ་འོ་ན་ལོག་དྲ། ཨ་རོ། ཨ་རོ་ང་ལ། ཨ་རོ། ཨ་སི་རྩེད་མོ་ཟེར་ཡིན་རེད་ལེ། དྲ་ཐོག་ལ་སོན་ནས་ལོ་གསུམ་ཡིན། 2023ནས་འགོ་ཚུགས་སོན་ཟིན། 2023ལོ་ཕྱེད་ཀ་འདྲ་ཅིག་རེད་འདུག་ད་ལོ་གསུམ་པོ་གཅིག་གི་ལོ་གཉིས་འདྲ་ཅིག་རེད་འདུག་ལོ་གཉིས་འདུག་ཕྱེད་ཀ་ཚར་ཅིག་ཡིན། ད་གང་ལྟར་ན་མ་ལྟར་ན་དྲ་ཐོག་ན། ཅི་སེ་སོན་ཡོད་ན་རྒྱུན་རིང་ཐུང་གི་དོན་དག་གལ་ཆེན་པོ་ཅི་མ་རེད། རེད་རེད། རང་སེམས་དགའ་ཟིག་གི་བུད་མེད་ཀྱི་ཐོན་ཡོང་རྒྱུ་དེ་དོན་དག་གལ་ཆེན་པོ་ཅིག་རེད་བསམ་སྲིད་ཡོད། རེད་རེད། སྐད་ཆ་བདེན་པ་ཡིན། བོད་ཉི་མ་ཨ་ལོ་ཚང་། ད་ཆེ་སེ་ཆོས་མེད་ས་ཆུ་མདོ་སྟོད་མདོ་སྨད་ཉི་མ་ཤར་ལྷོ་དགུང་དྲུག་རྒྱལ་བའི་དབྱིངས་སུ་མེད་པ་ལ་ད་རྫོགས་ཆེ་ལས་ཡིན་ཡོང་མ་ཚུལ། ག་ས་ག་ལ་འགྲོ་མྱོང་མི་འདོད་མྱོང་མི་གི་བུ་ཡིན། གླུ་ལེན་ག་ལ་གང་ཚང་འགྲོ་མྱོང་། རེད་རེད། སྦྱིན་བདག་ཆེན་པོ་གི་མཉམ་ལ་འགྲོ་མྱོང་། རེད་རེད། འགོ་ཁྲིད་ཆེན་པོ་གི་མཉམ་ལ་འགྲོ་མྱོང་། ཚོང་དཔོན་ཆེན་པོ་གི་མཉམ་ལ་འགྲོ་མྱོང་། དེ་འོ་ནང་གི་གི་ཀྱི་ཁུ་རུ། འཚོ་བ་གི་ཁ་འགུལ་སེམས་འགུལ་བུ་ཚ་རེད་དེ་མོ་གི་མཉམ་ལ་འགྲོ་མྱོང་གྲོགས་པོ་དགའ་ས་མང་པོ་ཡོད། ད་དེ་འདྲ་གི་ཁོ་ར་འདྲི་མཛའ་གི་ང་བོ་ར་ཅི། བུད་མེད་འདྲ་མི་འདྲ་མང་པོ་ར་རིག་རྒྱུ་ར་ཐུག་རྒྱུ་ར་རེད་འདུག་སྙིང་ཁ་ལ། རེད་རེད། ད་ཁྱེད་ཚོ་རེ་ཡིན་ན་ངས་གཞན་དག་མཐོང་ཆུང་གི་སྐད་ཆ་ཅི་མེད་དེ། མི་རིགས་ལ་ཅི་མ་རེད་དེ། འདུག་སེ་ཁོར་ཡུག་ཅིག་གི་གནས་ཀྱི། ཅིག་ས་ཁུལ་ལུང་ཁུལ་ལ་འདོད་འཚོ་བ་བྱེད། འབྲོག་པ་གི་འབྲོག་ཟས་དེ་ཟ། དེ་ནས་ཟོག་སེམས་ཅན་གཡོ་སྒྱུ་ལྟ་རྒྱུ་དེ་མང་ཚ་དུས། སྤྲང་མོ་དེ་འདྲ་མི་བཙལ་ལ་རེད་མི་རེད། རེད་རེད། ཅེས་དྲ་ཐོག་ནས་ཐེངས་མ་ར་མཐོང་བའི་སྐབས་སུ་ང་ཨ་ཡེ་མི་འདི་ཡི་ཡག་བྱོས་ས་མི་གི་མི་འདི་ཡི་དགའ་བྱོས་ས་མི་གི་སེམས་ར་ཁྱོད་ང་སེམས་ཚ་ཤོག་དགོས་རེད་མི་དགོས། ང་ཡི་ཡག་ཚ་གི་ཐུག་རྒྱུ་ན་ཅི་ཤེས། ང་ཡི་བཟང་ཚ་གི་ཐུག་རྒྱུ་ན་ཅི་ཤེས། རེད་རེད་རེད། མི་ཟེར་རྒྱུ་དེ་ཐོག་མར་དགའ་རོགས་སྒྲིག་ཡིན་པའི་སྐབས་སུ་སྐྱོན་ཆ་ཅི་ཡོད་ན་སྔོན་ལ་བརྗོད་དགོས་རྒྱུ་དེ་གལ་ཆེན་པོ་རེད་བསམ་སྲིད་ཡོད། རེད་རེད། ང་ལ་གཟི་ཆེན་པོ་བརྗིད་ཚ་ཅིག་ཡོད་རེད། ཉི་མ་ལ་ཚོར་དགའ་སྤྲོ་ཆུ་རེ་བསོད་ནམས་གཏོང་བ། གཟི་ཆེན་པོ་བརྗིད་ཚ་ཅིག་རེད། ཡིན་ན་ཡང་སེམས་ཡག་མོ་སྤྲང་མོ་ཡོད། གཟི་རེ་རེ་ལོངས་རྫོགས་དུས། སྤྱིར་བཏང་ལོངས་ཆེ་ན་ཆུ་ཚོད་ཕྱེད་ཀ་ལོངས་ཆུང་ན་སྐར་མ་15ཙམ་མ་ཚོ་ལོངས་བརྗོད་མ་གཟི་ཤི་འདྲ་རེད། ཁོང་ཁྲོ། དེའི་སྐབས་སུ་ཁྱོད་ཀྱི་ཅི་ཟེར་གི་རེད། སེམས་རྒྱ་ཆེ་ཆེར་ཚ་ཅིག་བཟོ་ཐུབ་ན། དེ་ནི་ང་གཉིས་འཚོ་བའི་གི་མདུན་ལམ་ཁ་ཕྱོགས་ལ་བདེ་སྐྱིད་མ་གཏོགས་སྡུག་བསྔལ་ཡོད་མ་རེད་བསམ་སྲིད་ཡོད། རེད་རེད་རེད། དེ་ནས་ང་ལ་སྐྱོན་ཆ་ཅི་ཡོད་རེད་ཟེར་ན། དྲ་བའི་གི་ལམ་ཁ་ནས་མནའ་མ་སྤྲང་མོ་བསུ་དགའ་ཡོད་རེད། དེ་ཡིན་ན་ཡང་ཁྱོད་མནའ་མ་བསུ་བའི་བརྒྱུད་རིམ་གི་ཁྲོད་ནས་རྩེད་མོ་ཁ་མཚར་རེད་མ་གཏོགས་དོན་དག་ངོ་མ་ང་གཉིས་དགའ་ས་འདྲེ་ཟེར་ངས་ནག་རྡོ་སྐྱིད་ལ་འདྲེ་མ་མྱོང་། འོ། ཕྱི་གཅིག་ནས་དེ་ཁྱོད་ཀྱི་བཟོད་བསྲན་བཟོ་ཐུབ་དགོས། དེ་ནས་ང་ལ་ཞན་ཆ་གསུམ་པ་ཅི་ཡོད་ཟེར་ན། ག་ས་ག་ལ་ད་ཤ་པོ་མང་པོ་ཡོད་ཀྱི་རེད། ང་ངོ་ཤེས་མང་པོ་ཡོད་རེད། ང་ག་ས་ག་ལ་འགྲོ་ཚར་ལེ་རེད་ལེ། རེད་རེད་རེད། ད་དོ་དགོང་ཤ་པོ་སུ་ཞིག་མཉམ་ལ་ཟ་མ་ཟ་འདོད་གི་དེ་སེམས་རེད། སང་ཉིན་ཤ་པོ་སུ་ཞིག་མཉམ་ལ་རི་ཁ་ལ་འགྲོ་གི་དེ་སེམས་རེད། དེ་འདྲ་མང་པོ་རེད་རེད། དེ་ཤ་པོ་རེད་མི་ཚོ་ཤ་མོ་མ་རེད། རེད་རེད། དེ་བའི་སྐབས་སུ་འོང་ཁྱོད་ཨ་ཡེ་ཤ་པོ་ཏོ་ར་སེ་འདུ་རེད་མ་ཚོ་ཤ་མོ་འདྲ་མི་འདྲ་ནང་མོ་འདྲ་འདྲ་མི་འདྲ་མཉམ་འགྲོ་བསྡད་སུ་ཟ་གི་སེམས་འདྲ། ལང་ཚང་ཁ་པོ་རྒྱལ་གི་ལ་མ་རེད། ག་ན་བྱས་སི་ཅི་བྱས་སི་གཉེན་འཕྲང་ཀ་ཁུ་སེམས་འདྲ། དེ་འདྲ་ཟེར་མི་ཆོག་ཁྱོད་ང་ལ་ཡིད་ཆེས་བྱེད། ང་ལ་དོན་དག་ད་ཅི་ཟེར་གི་རེད། ཁྱོད་བློ་ལ་མི་བབ་ལ་ཅིག་གི་དོན་དག་སྣེ་ཁ་དེ་གསུམ་མ་གཏོགས་མེད། དེ་གསུམ་དེ་ཁྱོད་ཀྱི་རྒྱ་གི་འཛིན་ན་གཅེས་ཕྲུག་བོད་ཀྱི་འཛིན་ན་བསམ་ཤེས་བཟོ་ཐུབ་ས་འགི་ན། དེ་ནས་ང་ཁྱོད་མཉམ་དུ་གཏན་འཁེལ་བྱས་ན་མ་ཆོག་རྒྱུ་མེད། ང་ཁྱོད་ལ་དགའ་འདུག་འཛིན་ན་དགའ་འདུག་ཆི་ཟེར་དགའ་འདུག་ད་བོད་ཉི་མ་ཚེ་མ་ཚ་རྒྱལ་ཡོང་གི་མ། ཡ་ཡ། དགོང་གཉིས་ཟ་རེ་གོ་ཁྱེད་ཀྱི་ཁ་དེ་ང་ཁ་དེ། ཁྱོད་སྲོག་གི་རིན་ཐང་དེ་ཁྱེད་རང་ང་སྤྲང་མོ་དགའ། ང་ཆི་ཟེར་ལ་ཅི་ལྟ་རོ་ཡོང་འདུག་ཡ་དེ་ཅི་ཚོ་གིར་མ་འོང་མ། ཚང་མ་བཀའ་དྲིན་བཟོ་ཡོད་ག་བཀའ་དྲིན་ཆེ། ཁྱེད་ནས་ད་ཆང་ཅི་ཟེར་ཕི་ཨེ་ཤེས་འདྲ་ཨ། ཉ། དེ་ནི་ད་རྩ་དེ་གཅིག་གོ། གང་འཕྲོག་པ་དེ་ཆོག་གི་རེད་ར། དགའ་སྒྲུང་ལ། ཆ་གཅིག་གི་རྫོགས་གི་རྡོ་ཤེས་མ་རྣམས་པ། ཡ་ཆོག་གི་བྱ་བའི་རྩ་རྒྱག་རེད་ཡ། གང་འཕྲོག་པ་དེ་བྱ་བའི་ཡག་པོ་རྒྱག་ལ། ངའི་དགའ་སྒྲོན་ལ་བྱ་བ་བྱེད་གི་རང་། ད་སྤྱིར་བཏང་འགྲོ་བ་མི་གཅིག་ཡིན་ནས་བཟུང་དེ་ལ་སྐྱེས་པ་ཞིག་ཡིན་ན་བུད་མེད་ལ་དགའ་རེད། བུད་མེད་ཅིག་ཡིན་ན་སྐྱེས་པ་ལ་དགའ་རེད། དེ་འཇིག་རྟེན་གྱི་ཆོས་ཉིད་རེད། ད་གྲྭ་པ་བླ་མ་རྣམ་པ་རེ་ཡིན་ན་རང་རང་སོ་སོ་གི་དགེ་བ་དང་མ་འོངས་པ། དེ་ནས་གྲྭ་པ་བླ་མ་གི་འདུན་ཁྲིམས་ཀྱི་ཆེད་དུ་དེ་སྡོམ་པ་གསུམ་འགྲོ་རྒྱུ་དེ་ཁོང་རྣམ་པ་གི་གཟི་བརྗིད་དང་ཁོང་རྣམ་པ་གི་ཆོས་འགྱུར་ལྡོག་ཆེན་པོ་ཅིག་རེད། ཨེ་མ་རེད། དེ་མ་ཡིན་པའི་གི་མི་ཤ་གཅིག་གི་ངོས་ནས་ཆགས་དགོས་ན། ད་བུད་མེད་ལ་མི་དགའ་བ་སྤྱིར་བཏང་ཡོད་ཀྱི་མ་རེད། དགའ་ནང་ནས་དགའ་ལས་ཀྱི་ཆེ་ཆུང་ཅིག་ཡོད་རེད་ལེ། ད་ང་འདྲ་ཡིན་ཁོ་ཆེད་དུ་དགའ་སྒྲོན་ངེད་གཉིས་ཆུ་ཕུར་གི་མཉམ་ལ་ཐོན་འདོད་མྱོང་མ་རེད། ད་དྲ་ཐོག་ནས་ལྟ་བསྡད་དུས་མི་ཨ་ས་ཆེ་ལས་མེད་སྣེ་གཅིག་མེད་དེ། ད་ཤོ་ཤོ་ཧོང་ཚེ་ལྟ་དགོས་དུས་ང་རང་མདའ་འདི་ནས་འཕོ་ན་འདི་འདི་ནས་འགྲོ་སང་སོང་འདུག་གི་ཟེར། ཤོ་ཤོ་ཧ་གོ་ད་ཟེར་གི་རེད་ལེ། བརྒྱ་ཆ་རེ་ཕན་ཁོ་བྱེད་དུ་བརྒྱ་ཆ་5་ང་དགའ་སྒྲོན་ལ་དགའ་དེ། མ་འོངས་མོ་ཁྱོད་རང་སྤྲོ་ལོང་ནི་མ་རེད། ཐབས་ཤེས་ཡོད་ལེ་མ་རེད། སོ་སོ་བཙོས་པའི་གྱོང་དེ་ཞིམ་པོ་མེད་ན་རང་གི་ཐོན་གྱི་རེད། དགའ་སྒྲོན་ཁྲེལ་ཡོད་མོ་ཁྱོད་རང་རེད། གལ་སྲིད་ཁྱོད་དགའ་སྒྲོན་ཁྲེལ་མེད་ན་ང་གཉིས་དོ་དགོང་ཅི་འདྲ་རེད་འགྲོ་ཟེར་ཅི་ཤེས་མ་རེད། ང་ལ་བེའུ་བེ་རྒྱ་དགའ་སྒྲོན་ཕ་རྒྱར་ཆ་ཚུགས་ང་ལ། དང་པོ་ཁྱོད་སྤྲོ་མ་ལོན་ལ་གི་ལོ་རྒྱུས་ཕི་ཤེས་སུ་མི་འགི། དེ་ནི་དགའ་སྒྲོན་ཁྱོད་རང་འདེང་འཇོག་སོང་ལོང་ཐོང་། ཁྱོད་ལ་དགའ་མི་ཡོད་ཀྱི་རེད། ཁྱོད་བུ་མོ་ཤ་ཚ་མོ་གི་གཅིག་ནི། གཉིས་ནི་ཁྱོད་ལོ་ན་སོ་ཆུང་ཆུང་རེད། དགའ་མི་ཡོད་ཡོད་སྲིད་ཀྱི་རེད་དེ། མཚན་གཅིག་ལུས་གཅིག་གི་ཉེས་བྱས་ན་མྱང་ལ་ཅི་ཕན་ཟེར་མི་འདྲ། ང་འདྲ་དཀའ་མོ་ལ་ཁ་དཀོན་པོ་ཆུ་ཁ་རེད་བསམ་སྲིད་ཡོད། ངས་ཁྱོད་ཡག་ཡག་བྱས་ཏེ་ཀི་རུ་གི་ཁྱོད་སེམས་ལྷོད་གཏོང་དགོས་པའི་ཆེད་དུ་ངའི་སྐད་ཆ་མིན། སེམས་ཅན་ལོ་གཅིག་སྐད་ཆ་ཡིན། ད་ད་ལྟ་སྤྱི་ཚོགས་ཀྱི་སྐབས་སུ་ལ་མི་མང་པོ་གི་བུད་མེད་ལ་སེམས་ཁམས་ལྷོད་ཐུབ་པའི་གི་ཆེད་དུ་སྐད་ཆ་ཅི་ཡག་གང་ཡག་དྲང་མོ་བཤད་སྲིད་ཡོད་རེད། སྲས་ཁང་བདུན་ས་འགའ་སོང་འདུག་གི་ཟེར་བཤད་སྲིད་ཡོད་རེད། རེད་རེད། ངས་དེ་འདྲ་ཁ་བདེ་བདེ་ཅེས་གནང་གནང་གནས་ཀྱི་མེད། རེད་རེད། རྒྱ་ལ་གར་དུས་སུ་པ་ལོ་གསར་ཚར་བའི་བརྒྱུད་རིམ་གྱི་ཁྲོད་ནས་ལོ་གསར་ཚེས་པ་9་བཅུ་ལ་ང་ནང་ཆེན་ལ་བཙལ་ཡོང་ན། ཁྱོད་ང་ལ་དང་ལེན་བཟོ་ས་ཨང་གི། ང་སྐད་ཆ་ཁེར་མ་ཅིག་དྲི་རྒྱུ་ཡོད། ངས་དགའ་བདེ་ཟེར་ཏེ་ཁྱོད་ང་དུས་ཚོད་འཕྲོ་བརླག་བྱེད་ས་ཨང་གི་མི་གི། དགའ་སྒྲོན། ཁྱོད་རྒས་མ་ཤོ། ངོ་ཚ་གི་ཟིག་སྣེ་ཀྱི་མ་རེད། སྲིད་པའི་ལུས་ར་དཀའ་ཆུང་རུ་མ་གཏོགས་མ་སྲིད་རྟ་ཡི་ར་ཆོག་མ་རེད། འགྲོ་བ་མི་གཅིག་ཡིན་ནས་བཟུང་དེ་ལ། གྲྭ་བ་ཇོ་མོ་ཚང་ན་དཔེ་ཆོག་ཏུ་བྱེད་པ་རེད། དེ་མ་ཚ་ཚ་དུས་དེ་ནས་འགྲོ་འོང་ས་གཅིག་མི་ཚེ་ཡོད་མ་རེད། འདི་འཇིག་རྟེན་གྱི་ཆོས་ཉིད་རེད། ཁྱོད་ངོ་ཚ་བྱེད་གི་མ་རེད། ང་གཉིས་ཨ་སེ་ཕ་ཚུ་དགའ་རྩེ་ལ་ཚུན་གི་ཡོད་ཀྱི་དེ། ཁྱོད་ངོ་ཚ་གི་རེད། ཚང་མ་དགའ་ལས་ཀྱི་འདི་འདྲ་བྱས་འགྲོ་སྲིད་ཡོད་རེད། རེད་རེད་རེད་རེད། སྐད་ཆ་དྲང་པོ་ཡིན། རེད་རེད་རེད། ངས་ཁྱོད་ལ་བོད་གོས་ཡག་མོ་མ་ཞིག་ཉོ་སོང་འདུག་མ་ཚད་པའི་ངས་ཁྱོད་རྣ་ལོང་ཆ་ཞིག་བདུན་སོང་འདུག་ང་ད་ལོ་གསེར་གྱི་རྣ་ལོང་བདུན་ཟེར་གྱི་མེད་དེ། ངས་དངུལ་གྱི་རྣ་ལོང་ཆ་ཞིག་ཁྱོད་བདུན་སོང་འདུག་དགའ་སྒྲོན། ཁྱོད་བློ་ལ་བབས་ས་རེད། ངའི་བོད་གོས་ཆ་ཞིག་དེ་དང་དངུལ་གྱི་རྣ་ལོང་ཆ་ཞིག་དེ། དེ་ནས་ནང་ཆེན་ནོར་བུ་ས་ཆ་ལ་ཤེས་བཙལ་ཡོང་ན། ཁྱོད་ང་དེ་ནས་མ་ཁྱེད་ཚོང་ས་ལ་ན་གནས་སོང་ཡག་ས་ཨ་རེད། ཁྱེད་ཚོ་ད་རྣ་ལོང་ཆ་ཚད་ཆེད་དུ་ནས་བོད་གོས་ཆེད་དུ་ཟེར། དེ་གོ་ང་ད་ས་གནས་ཚང་ཡག་ས་ཨ་ར་རྫུ་ལེ། ཨོ། ད་རྫོགས་གི་ལེ་རེད་དུས། ཙེ་ཏེ་ད་ལ་རེད་གོ། དེ་ཁྱོད་རང་གི་རྒྱུ་བ་ཡག་ཚོགས་ཤིག་ཡིན་མ་ཚུ། ང་གནས་ཚང་མ་ཡག་ན། སེམས་ཨ་ཕངས་མཛད་ན་རྗེས་སུ་ཕངས་ཀྱི་རེད་དེ། ངི་དེ་གི་ཟིག་མི་ཕངས། ང་ཕའི་རྒྱུན་འགྲོ་ཆོག་རེད་དེ། ད་རུང་ང་གོ་སྐབས་རྙིང་པ་ཞིག་ཁྱོད་སྤྲད་ན་ཨ་ཆོག་རྫོགས་གི་རེད་དུ། ད་གནས་ཚང་ཁྱེད་རྫོགས་གི་དོ། དབྱར་རྒྱུ་ར་མི་ཡང་དུ་ཅི་ཆུ་བོ་དེ་ནི་དེ་ནི་ང་ཏིས་ས་རྫས་བཙལ་འགྲོ་འོང་གི་དུ་དེ་ཆུ་དྲ་ལེའོ་ལྡིང་འགྲོ་སི། བདེན་པ་རེད། ཕྱི་གཅིག་ནི་ང་གཉིས་ངོ་ཤེས་ཐེངས་མ་དང་པོ་རེད། སྒོས་གཉིས་ནི་ཁྱོད་བུད་མེད་ཞིག་རེད། ཤི་ཟིན་ནས་ཁྱོད་ལོ་ན་ན་སོ་ཆུང་ཆུང་རེད། སེམས་ཁམས་ལ་རྗེས་སུ་དགའ་དྲག་དྲག་ཅིག་ཡོད་ཀྱི་རེད་དེ། ཅི་ཤེས་ཡ་མ་རེད། ཕྱི་ཉིན་མ་ཁྱོད་ཤི་མེད་ཤོར་ཤོར་རེད། ད་ངོ་མ་ན་ལུག་རྒྱུར་ཕ་ཁྱོད་ན་ཅི་འབོ་ཟ་དྲ་ཆེ་གོ་ལི་ཡོ། ན་སི་སི་ལུག་རྒྱུ་མི་རེད། ཉི་མ་ལོ་ཚོ་དགའ་དྲན། ང་ཁྱོད་རུ་ཁ་ཕུ་རུ་མ་བྱེད། མི་གཅིག་གི་བསམ་པ་དཀའ་ལས་སྐད་ཆ་བཤད་སྡོད་དུས་ཁྱོད་རྗེས་མ་འགྱོད་པ་ཕྱི་ནས་བཤད་དགོས་དུས། དེའི་སྐབས་སུ་ཁྱོད་དུས་ཚོད་འགྲོ་ཚར་རེད་གོ། རེད་རེད་རེད། སྐད་ཆ་བདེན་པ་བོད་ཉི་མ་ལོ་ཚོང་ཡིན། ང་འདྲ་ཡིན་ན་ཁྱོད་ཀྱིས་ནང་མོ་ཡོད་སུ་ཡོད་འོང་ཨ་ཉུང་ཡོད་སུ་ཡོད་འོང་རེ་དྲན་ཁྱོད། སེམས་ནང་འདྲ་མི་འདྲ་དྲན་དྲན་སུ་ཡོད་རེད་དེ། ང་ཁ་ཉིན་སེ་ར་ཅིག་ནང་མོ་རྩ་ལ་ཡོད། ང་དོགས་པ་མེད། སྐྲག་དགོས་ས་མེད། སྐྲང་དགོས་ས་མེད། ག་འགྲོ་རྒྱ་གར་ལུང་པ་ཡིན། རྒྱ་ལ་ག་ཚོད་ཁྱོད་ང་ལ་དང་ལེན་མེད་ན། བོད་ཉི་མ་ལོ་ཚོ་བུ་མོ་ལོ་ཆེ་ཆེ་ཆུང་ཆུང་23གི་ཡ་ཐོག་དང་45གི་མ་ཐོག་དེ་སུ་ཁྲིད་ཁྲིད་ཡིན། དཔེ་རེད། ང་ཆུང་བའི་སྐབས་སུ། འབྲོག་པ་ནང་ལ་སྤྲང་མོ་སྡོད་མྱོང་། ཨ་ཉུ་ཆུང་ཆུང་སྐབས་སུ་ལོ་8ནས་ལོ་15མ་རེད་ཀྱི་བར་དུ། ངས་འབྲོག་ས་ལ་འཚོ་བ་བྱས། མི་ལོ་བདུན་ཏག་ཏག་ལ་ཟོག་སེམས་ཅན་བཏང་ནས་བསྡད་མྱོང་། ང་ལོ་15ནས་འགོ་བཙུགས། ལོ་33གྱི་བར་དུ། ལོ་འཁོར་81གི་རིང་ལ་མི་ཡི་ས་མཐའ་ལ་འགྲིམ་ནས། དེ་ནས་འཚོ་བ་ཡག་ཡག་ཡོད་ཡོད་འདྲ་མི་འདྲ་སྐྱིད་སྡུག་དགོས་པའི་ར་འདྲ་ལ་འཕྲད་ཐེ་ཐེ། འབྲོག་པའི་གི་འཚོ་བ་དེ་ཡི་ཞིག་ཅིག་རེད་མ་མྱོང་། མདོ་དགོང་ཆོས་ཀྱི་ཁྱེད་ཚོ་ཁྱི་ནང་ལ་ཟོག་ནག་རྒྱ་གྲོགས་ཅིག་ཚང་ནས་བསྡད་ཡོད་ཟེར། ངས་ཁྱོད་ལ་ཟོག་སེམས་ཅན་མང་པོ་སྤྲང་མོ་གི་ང་ཟ་རྒྱུ་འཐུང་རྒྱུ་རང་སང་གི་སོང་སུ་མེད། ང་ཟོག་སེམས་ཅན་ལ་ངོ་མ་རྩིས་སྤྲང་མོ་ཡོད། དེ་ནས་ང་གཉིས་མཉམ་པའི་འཚོ་བ་ཅིག་སྐྱེལ་འདུག་ཀྱི་ཚེ་ན། ཁྱེད་ཚོ་ཕ་ཡུལ་ལ་ཟོག་ནག་ཚོ་བསྡད་ན་སྡོད་ལས་ཀྱི་ས་ཆ་ཆ་ཅན་ཡོད་རེད། ངེད་ཚོ་ཕ་ཡུལ་ལ་ཟོག་ནག་ཚོ་བསྡད་ན་དེ་ལས་ཀྱང་། ཕ་ཡུལ་ལ་ཟོག་ནག་ཚོ་བསྡད་ན་དེ་ལས་ཀྱང་། ཕ་ཡུལ་ལ་ཟོག་ནག་ཚོ་བསྡད་ན་དེ་ལས་ཀྱང་། ཕ་ཡུལ་ལ་ཟོག་ནག་ཚོ་བསྡད་ན་དེ་ལས་ཀྱང་ཆ་རྐྱེན་ཡག་པོ་ཡོད། ག་ན་ག་ལ་བལྟས་ན་ཁྱོད་ང་ལ་དགའ་དགའ་སིང་གི་རེད་དེ། ཁྱོད་དགའ་སྐྲག་སྐྲག་ཅིག་རེད་ནས་ཟེར་གི་ཁྱོད་སྐྲག་གི་མ་རེད། ཨོ་དགའ་སྒྲོན། ཨོ་ཡོ། ངས་དགའ་སྒྲོན་དེ་ནི་གོང་ཁྲོས་དཔལ་ལྡན་གྱི་དགའ་དགའ་བཟོ་ས་རེད། ལ་ཁ་ཡི་བ་མོ་ཡོང་ན་འདྲ། ལུང་ཁ་ཡི་གི་ཟི་བི་ཡོང་ན་འདྲ། གང་ལྟར་ང་དགའ་སྒྲོན་ལ་དགའ་དགའ་བཟོ་ས་འགྲོ་ཡིན། ངོ་མ་འགྲོ་ཡིན་དོ། ངོ་མ་འགྲོ་ཡིན། བོད་ཉི་མ་ལོ་ཚོ། སྒོ་སུ་དང་དུ་ང་ན་ཡི་ཤོ་ཤ། བོད་ཀྱི་ཚང་མ་ཡིན་པ་དགའ་གི། བསམ་འགྲུབ་ཟེར་གི་ལོ་ཚང་མ་གི་བཀའ་དྲིན་ཆེ། ད་ངའི་སྐད་ཆ་དེ། 50%དེ་བདེན་པ་ཡིན། དགའ་སྒྲོན་ཁྱོད་ཀྱི་སེམས་ནང་ཚོར་བ་ཅི་འདྲ་ཡོད་ཙང་ཅི་རིགས་ཤེས། འོ་ཡ་དེ་འདྲ་ཡིན། ཡ་ཡ། ད་ད་རི་ན་དི་ན་དི་མི་རོ་པ་ཏི་ར་འཛིན་སྟངས་གི། འཛིན་སྟངས་གི་ས་ད་ཟི་ན་དི་ཟེར་རེ་ལ་ཅི་ན་དི་མི་རོ། ཨ་རུ་ཡེ། ད་ལས་ཁྱེད་ལས་ཚིག་གི་ཡིན་ལ་ཧོ། ཚང་མ་གི་བཀའ་འགྲོས་བཟོ་རྒྱུ་རོ་དགའ་དགའ་བཀའ་དྲིན་ཆེ། 你在什么地方的时候，西藏那边。 མི་ཕོ་བུ་མོ་གཞན་དང་མ་འདྲ་ལས་ཚོང་ཐོང་བྱིན་ག་བོད་ཉི་མ་ཨ་ལོ་ཚང་གི་ད་རེས་སྐད་ཆ་བདེན་པ་ཡིན་ཨ། ང་ཕྱི་གཏོང་ཁ་ངོ་འཇོན་འཇུག་དེ་དུ་ཇི་ལ་དེ་ཉི་ཇི་ལ་དེ་དགའ་ད་རེད། ཇི་ལ་ཛོ། ཁ་ངོ་འདྲི་ཕི་ཀོ་ར་ཀོ་ཇི་ལ་མི་ལ། གོ་གོ། གོ་གོ་ཨེ། ད་ཁྱེད་ཚོ་ཕ་ཡིན་ནི་གོ་གོ་ཟེར་ར། ང་ཕ་ཡིན་ནི་ཇི་ལ་ཟེར། ཇི་ལ། ཁ་ངོ་མ་འཇོན་འཇུག་དེ་ལ་ཁྱེད་ཚོ་ཕ་ཡིན་ནི་གདོང་བཟོ་ཟེར་རེད་གདོང་བཟོ། ཨོ་ཕ་ཅི་ཅོ་ལ། ཨོ་ཅི་ཅི་དུ་ཅི་ཅི་དུ་གོ་གོ་ཉི་གོ་གོ་དགའ་ད་རེད་ཅི་ཅི་རེད་ཚ་དེ་ཡག་པོ་མི་གདའ། ཛི་ལ། ང་ག་འགྲོ་པ་དེ་ཁ་གོ། ཅི་ཤེས་ཤེས་དུ་ཤེས་དེ་ར་ཤེས་དུ་གོ་གོ་གོ་འཇོག་སོང་ར་མི་ཚ། ཡ་ཡ་དེ་ནི། དགའ་སྒྲོན་ཆུ་ཚོད་ནང་གཏོང་ལྡན་རྒྱུ་བོད་ཉི་མ་ལོ་ཚོ་རྒྱུ། ད་ས་ནང་གཏོང་ཡ་བའི་འདན་རྒྱ་ཡ་བའི་རྒྱུ་དེ་ག་ཆེན་རེད་འོ་བདེན་འགྲོ་སྲིད། བདེན་འགྲོ་སྲིད་རེད་ང་གོ་དེ་དངོས་པོ་དགའ། ལམ་སང་ཅིག་དགའ་ཚར་དུས་ན་འོ་ཆོག་ཟེར་མི་ཁ་འདྲ་བྱས་ན་ང་སེམས་ནང་ལ་ཐེ་ཚོམ་ཇི་ཙམ་བཙལ་བསམ་གི། ཨ་ཡི་ནག་མོ་དེ་སེམས་ཅི་འདྲ་བྱོས་བསམ་ག་དགའ་ལྷ་མོ་དེ་འདྲ་ཅིག་རེད་ཤིང་སོང་འདུག་གི་ཟེར་སེམས་ནང་ལ་རྒྱག་གི་ཟེར་ན་གང་བྱོས་བེག་ཟེར་ན་དེ་ཁོ་རའི་ཚོར་བ་དེ་ཚ་ཡོད་ས་མ་རེད། ཀན་ཀན་ར་པི་བཟོ་གྱི་ནི་ཤི་གཅིག་ནི་ཁྱོད་རང་ལ་རང་ཚུགས་ཡོད་རེད་དེ་དགུ་གཉིས་ནི་ངར་གི་སེམས་དེ་དེ་ཚོ་བརྟན་ཆེ་ས་རེད། ཁྱོད་ང་མ་མཐའ་ན་ཁྱོད་དངོས་པོ་ང་སེམས་སྐྱིད་ལོ་གཅིག་གི་ང་དགའ་འདོད་སེམས་ད་དང་ལེན་བྱེད་མི་ཡེ་བྱེད་དགའ་འདོད་མེད་སོང་ཟིག་སེམས་ནང་ལ་ཚོར་བ་ཡོད་ན། ཁྱོད་བདག་གཅིག་ལ་ས་ས་ཞིག་ཤོག་དང་ལེན་མ་བྱེད་བྱེད་འདྲ་བྱེད་ང་ས་ས་ཞིག་ཤོག་ང་དེ་དགའ་ཆེ། རྫ་རྩེ་ཆུང་དུ་མི་འདང་ནི་ལོ་རྩེ་རེ་སི་ས་ས་ཡོད་ཀྱི། ལོ་གཅིག་ས་ས་བྱེད་ཆེ་ན་དགོང་རྙིང་པ་རེད་ལ་ཉེན་ཁ་ཡོད་རེད། ཨ་ཡེ། བོད་ཉི་མ་ལ་ཚོང་རེད་རྙིང་པ་གཅིག་རེད་ཚོད་འདི་དེ་གཉིས་འགྲིག་ཕ་ལ་ལ་བྱེད་འདི་ནས་ལོ་མ། ཐ་མ་ནི་མེད། རེད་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 རེད། ད་ཟླ་གཅིག་ཡག་ཚོད་ཚ་རེད། ཟླ་གཅིག་ཚ་ཚང་ནས་ང་གཉིས་ངོ་འདྲ་ཐོས་ཁ་ལག་ར་མཉམ་པའི་ས་ཅི་དོན་དག་ཅི་འགྲིག་གི་མ་རེད། ཁ་ལག་ར་མཉམ་པའི་ས་ཉི་མ་15་ཚ་ཡར་འགྲོ་ཕྱིར་འགྲོ་ར་བཟོ། ཉི་མ་15་ཚ་ཚང་ནས་ཚུར་ངོ་འདྲི་ལེ་ར་རེད་ཚ་དེ་དོན་དག་འགྲིག་རེད་རེད། དགེ་ཉར་ཙན་ཏེ། ཧྲུའུ་ཉུ་གི་ཉུ་ཁོང་ཚོ་ཧྥ་མ་སི་ཏུའི་རེད་དེ། བོད་ཉི་མ་རུ་ཚོ། ཨོ་དགའ་འདྲེ། 感谢分享的主播，谢谢，点个关注。 ཡ་ཡ། ཡ་ད་ངེད་གཉིས་ཁྲོན་པ་རེད་དེ་མ་འོང་མོ། ཨོ་རེད་དེ་ཨ་ཧོ་ད་རེད་དེ་ངོ་མ། ཁྱོད་མིག་ཆུ་མ་གཏོང་འོ་གོ། ཐ་ཤེས་ཡོད་མ་རེད། ད་ང་ཆུ་མིག་ཆུ་གཏོང་དུ་ཆུ་མིག་གི་རིང་དེ་ཁོ་རེ་ནས་ལས་ལྟ་བ་དེ་ཨ་ཧོ་ད་མང་པོ་མ་རེད་ཤེས་རིང་པོ་མ་རེད་ན་ཡི་དེ་ར་དེ་འདུག་མང་པོ་མ་རེད་ཤེས་དགོས་ས་ལ་ཤེས་རེད་རིང་པོ་མ་རེད་གནང་དགོས་ས་ལ་གནང་རེད། བརྩེ་བ་མེད་ན་གནང་རོགས་མཛད་ན་གནང་འཇོག་མ་ང་སྐད་ཆ་ཆེ་འདྲི་རེད། ཕ་རོལ་པོ་མི་དེ་ལ་སྐད་ཆ་བཤད་འདོད་ཡོད་ཚར་དུས་དུས་ནམ་ཡང་སྐད་ཆ་ལ་ཟེར་བརྗོད་མ་རེད། དགའ་སྤྲོ་བ་ཀའོ་ནུ་དེ་ང་ས་ཀའོ་ལུ་ཤོན། དེ་ནས་མུ་མཐུད་ནས་ད་ཅི་འདྲི་བཙལ་ཡིན། ད་ལྷ་ང་བཙལ་མྱངས་སོང་མ་ད་ཆི་བས། ད་ཁྱོད་བཙལ་མྱངས་མེད་དུ་གི་ཟིག་རེད་ཚར་ལས་ངས་ཧ་གོ། ལྷ་རྒྱག་ས་ལ་བཟོ་གོ་ངས་ན་དུ་དྲ། ཡ་ད་ཁྱོད་རྒྱུགས། ག་དུ་བཟོ། ཨོ་ཡ་དེ་ང་འགྲོ་འགྲོ་ལོ་ཁོ་ཉི། ཨོ་ཚེ་རིང་ཡག་མོ་ལང་ཁ་བཟོ་བཟོ་བྱེད་རེད། བདེ་མོ་ཅི། ཚེ་རིང་། ཚེ་རིང་ཡག་མོ་ལང་ཁ་བཟོ་བཟོ་བྱེད། འདུག་མི་འདུག་སྣ་དུ་མེད་ནི་སྣ་རུ་མེད་གོས་ཕོ་རོང་མེད་ནི་མདུང་ཐ་དེ་ཡོད་མེད་སྣེ་ཆུ་བོད་ཉི་མ་ལོ་ཚང་མེད་ཁོ་རེ། ཡ་དགའ་དགའ། ད་ཅི། མགོ་ཤག་ལ་བལྟས་སོང་ནི་མགོ་ཤག་ལ་བལྟས་སོང་ནི་རྐང་པ་ལྷོག་ལ་བཅོང་སོང་ནི་ད་ང་གཉིས་ཀྱི་ལས་ཀ་རེད་དེ་ལས། དེ་ལས། བོད་ཉི་མ་ལོ་ཚང་། བཀའ་དྲིན་ཆེ་ཚང་མ་ཡོང་བ་དགའ་གི། ད་གྲོགས་བཀའ་དྲིན་ཆེ་ཨ་དགའ་གི་དེ་ཟོ་ཅི་བཀའ་དྲིན་ཆེ་ཁྱེད་རྣམ་པ་ཚེ་རིང་ཅིག་གི་ཨའོ། ད་གྲོགས་སྡོད་ཀྱི་སྣེ་ཆེ་ཡོད་མ་ཟེ། ཐ་ཤི་ལེ། དུ་ཆུ་ཁ་གོ་མོ་ཁ་ངོ་ཅོ་ཅོ་དགའ་ཟེ་དུ་གོ། ད་གོ་གོ་གོ་དུ་གོ། མ་ལོ་ཚོ་མོ་ཁ་རོ་ང་ལ་མ་ཉེས་ཁ་ཡོད་བཟོ་ལེ་རེད། ཨེ། ང་མི་ཚེ་འདི་ཚེ་ལ་ཁ་ངོ་ཅོ་ཅོ་ལ་མ་ཚ་དགའ་ད་ལེ་མེད་ཁ་ངོ་གོ་གོ་ལ་དགའ་ད་ལེ། ཁྱེད་ནོ། ཁྱེད་ཡིན་དེ་མི་རེ་ལ་གྲོགས་ཆོག་ལེ་རེད་མི་རེ་ལ་སང་ནོ་རེད་ང་ཁ་ངོ་གོ་གོ་ལ་དགའ་དེ། ཁྱོད་སེམས་ཁྲལ་མི་དགོས་ཡ་ཕ་བཟོ་བུ་མོ། ང་མི་ཆེན་པོ་རེད་གི་ཁྱོད་མགོ་གཡོག་ཅི་ཕན་རེད་ང་། ངུ་ཟེར་ཡ། ཨ་བོད་ཉི་མ་ལོ་ཚོ་ཁྱོད་མགོ་གཡོག་ནི་ང་ཅི་ལྟ་སོ་ཡོད་རེད། ངུ་ཟེར། བཀའ་དྲིན་ཆེ་ཚང་མ་ཡོད་པ་དགའ་གི་གེ་ག་འགྲོ་བཟོ་རྒྱུ། ད་དུ་ཆ་སིན་ཕ་ལ་ལ་ང་ཨེ་ཟེར་དུ་ནི་ཆ་དྲ་ལིའོ། གཞན་མ་འཇིག་རྟེན་ཆོས་ཉིད་རེད། ཨེ། ཕུ་དགའ་ལྡེམ་དེ་ནང་ཕུ་དགའ་མ་ཕུ་དགའ་ལྡེ་ནང་ཚུ་མ་དགའ་དགའ་འདྲེ་དེ་འཇིག་རྟེན་ཆོས་ཉིད་རེད། ཙེ་ཡོད་ན་དོ་རི་ད་རུ་གོ་གེ། བདེན་པ་ཡིན་མ་འོ་མོ་ང་དགའ་སི་ཐེངས་མ་དང་པོ་ངོ་ཤེས་ན་མ་ནི་འགོ་ཚུགས་ངའི་བོད་ཉི་མ་ལ་ཚོ་རྩེད་མོ་ཁ་ཚང་དགའ་མཛེས་ཡིན། དངོས་པོ་ཡོངས་དགའ་བ་དེ་སེམས་འདྲ་རེད་དེ། དེ་ངའི་རེད་རེད་ཐག་ལ་རེད། ངའི་ཐག་ལ་ནང་མོ་མཉམ་ལ་ཤ་ཉེ་ངེ་ཉེ་ཡོད་རེད་མ་བརྫིས་ནང་མོ་མཉམ་ལ་ང་ཁེ་རི་མ་བསྡད་སྡོད་རེད་ཨ་ཉོ་ཚང་མ་ང་གི་རེད་བརྫིས་ཤོག་ལ་གོ་སི། ཨེ། ཉི་མ་ལོ་ཡིན། དེ་ཆུ་ཕ་མ་དགའ་ལེ་རེད། དེ་ངའི། ཅི་ཟེར་གི་རེད་ད་དེ་ཉི་མ་ལང་ཚང་ལང་ཚང་ཕི་དགའ་མ་དེ་དེ་ང་གཉིས་ལས་ཀྱི་ཡོད་འདོད་ལ་ཡིན་སོང་མ་ཟེར་ང་དེ་ན་མ་ལང་ཚང་ལང་ཚང་ཕི་དགའ་ཟེར་ན་དེ་ངས་ཁྱོད་མདོ་དགོང་དགོང་མོ་ཨ་ཡིན་ད་ང་ཁྱོད་དགའ་མ་ཁྱོད་དགའ་ཟེར་ན་ཁ་རུ་ཉ་རང་ཚུལ་མི་ཟེར་ང་རུ་ང་རུ་ངོ་ས་སོག་ཟེར་རེད་ལ་ཡ། རེད་རེད་དེ་རེད་རེད། ཨོ། བོད་ཉི་མ་ད་ཐུག་ག་རྫོགས་རྒྱུ་དེ་ལ་མི་རྫོགས་རྒྱུ་དེ་ལ་ཕ་ག་ཚོ་ག་མེད་ཙ་ནས་དེ། ཙེ་ཁེ་རེ་ང་ཁྱོད་དགའ་མཛད་དེ་དེ་ཙེ་དེ་ཚོ་དགའ་རོགས་མ་མཛད་ཙ་ནས། དེ་ཚང་མ་ད་ནོ། དེ་དགའ་མ་དགའ་ཅི་ཡོད། དེ་དགའ་མ་དགའ་ཅི་རེད། བོད་ཉི་མ་ལ་ཚོ་ནང་ནང་ལ་ཡིད་པ་ཧུ་ལེ་དེ་ཅི་པ་རེད། འབྲས་བུ་གནས་བྱོས་མ། ཁྱེད་ཧུ་ཁྱེད་ག་ཚད་ཧུ་ན་མང་ཁྲིད་བརྗོད་མ་ལེ། དུ་ཛེ། ཨོ། ངས་ཁྱོད་ཨ་འདྲི་ཞིག་ཁ་བ་བཅད་པ་དེ་ཉི་མ་བཅུ་ལ་བཤད་བསྡད་ནས་ཁྱོད་ང་ཚོའི་དང་ལེན་མ་བྱས་ནས་ངས་བཤད་བསྡད་ཚང་མ་སྟོང་པ་རེད། ཐོག་མར་ཁྱོད་ང་ཚོའི་དང་ལེན་བཟོ་ས་ཨང་གི་ལྟ་དགོས་ཀྱི་རེད། གལ་སྲིད་ཁྱོད་ང་དང་ལེན་བཟོ་ས་དྲན་དེ་ངས་དགའ་ར་ཡོད་ར་བཤད་ནས་ང་འབྲས་བུ་ཡོད་རེད། རེད་རེད་དེ་རེད། དེ་ཁྱོད་ང་དང་ལེན་ཡོད་དུ་མེད་ད་སྐད་ཆ་གཅིག་ཤོད་དེ། སྐད་ཆ་མང་པོ་བཤད་མི་དགོས། ང་ལ་ཁྱོད་ལ་ཕ་དང་ལེན་འོས་སུ་མེད། ཨོ། ཡིན་པ་རྒྱ་ཡག་མི་འདུག་དེ་ནས་དུ་ཕ་རྫོགས་རྒྱུ་ལས་མ་ཟད་ཚ་ནི་དེ་རིང་གོ་ལོ་རྒྱ་ཁ་རྒྱ་ཆེ་རྫོགས་གི་འདུག་ཅེ་རྫོགས་འདུག་གི་ལ་ཅེ་ནི་གྲ་མ་འགྲོ་ཧོ་མི་ད་གདེང་འགྲོ་ཧོ་མི་རྫོགས་ལེ་ད་ར་ཨ། དེ་གི་རྒྱུ་མཚན་གི་ད་ཁྱོད་བསོད་ནམས་གཏོང་ཡག་བཟོ་དུས་འཇའ་གཏོང་ར་མེད་དུས་དུས་ཚོད་རིང་ཐུང་ཅི་ཟེར་གཏོང་གི་རེད། དོ་དགོང་མཚན་གཏོང་བ་ལེ་རེད། ག་དོ་དུ་ཁྱོད་རྫོགས་གི་དོ་དགའ་ས་དྲན་མི་ཚེ་བཅུག་དུ་དགོང་མ་ཙེ་གི་ཟ་བ་འགྲོ་སོང་ཟ་བ་ལ་མ་རུ། ཨ་མ། དགོང་མ་གཅིག་གི་བྱ་བ་འདྲི་སོ་ཁྱེད་རང་གྲོང་ཁྱེར་ལ་མི་འགྲོ་རེད་མི་ཚོ། དགོང་མ་གཅིག་གི་བྱ་བ་འདྲི་སོ་ཅུང་ཅུང་མང་ཆེ་ཡ་རེད་དེ་རེད། ཨིན་ང་གི་བདེ་འགྲོ་ལ་ཅི་མི་ཤེས་འདུག་ཅི་ང་ཀ་ར་འགྲོ་པ་ན་འགྲོ་གི་མིན་ནོ། ཨོ་ཡོ་ཨོ་ཡོ། རེད་དེ་རེད་དེ་དེ་དེ་བྱ་བ་དེ་ཐག་འགྲོ་མ་རེད། ལང་ཚང་ཨ་སོག་བྱ་སོག་སེམས་རེད་རེད་དེ་རེད། རེད་རེད་རེད། ཁྱོད་རྫས་ཟེར་ར་ཁྱོད་དུས་ཚོད་རིང་ལ་ལ་སོང་ནོ་གཏོང་། དེ་ནི་དེ་ཀུ་རུ་ཏི་ཁ་ཐ་ན། སེམས་ཐག་ཅིག་བཅད་ན་དེ་100%་གཏན་འཁེལ་རེད་དེ་རེད། རེད་རེད། དེ་ང་དེ་དགའ་ཆེ། ད་སྤྱི་བཏང་ང་གཉིས་དེ་ཅི་བཤད་གི་ལ་མ་རེད། ང་གི་ལོ་རྒྱུས་ནི་སྐད་ཡིག་ཁྱོད་གི་ལོ་རྒྱུས་ནི་ཅི་མ་ནི་མང་གི་དགའ་རོགས་ནི་མང་གི་སྐད་ཆ་བདེན་པ་ཡིན་གོ། རེད་རེད། ཐག་མི་ཆོད་བསྡད་རྒྱུ་སྤྲང་མོ་མ་ཅི་ཅི་མང་གི་དེ་རྒྱུ་མ་ལེན་པ་བྲག་གི་མ་ཆོད་བསྡད་ཟེར་ཉི་མ་བརྒྱ་ལ་ཅིག་སྐད་བསྡད་ན་ཅི་མི་ཚ་དེ་དེ། དེ་དོ་རྫོགས་འདུག་འདྲ་ད་བདེན་འགྲོ་སི། ཨོ་དེ་ཡིན་དུས་ད་ཁྱོད་རུ་ཉི་མ་གཅིག་གི་ཅི་རྫོགས་མི་དགོས། ཉི་མ་བཅུ་གི་ཅི་རྫོགས་མི་དགོས། གང་ལྟར་ཉི་མ་གསུམ་ནང་ཚུད་བསོད་ནམས་གཏོང་བ་ལས་ཤེས། ད་དེའི་སྐབས་སུ་ཁྱོད་བསོད་ནམས་ཁོ་ཚོ་མི་ཐོག་རྒྱུ་ཅིག་ཡོད་མ། རྩིས་རྒྱག་དགོས་ནི་རྒྱུ་མོ་བལྟས་དགོས་ནི་ཏོ། ད་ངི་སྐད་དུ་རྫོགས་དགོས་ལེ་རེད་དུ་ཁ་མ་ནི་ཅིག་ལན་ཕྲེང་བ་ཅིག་རྫོགས་ལེ་རེད་དུ་ཨོ། དགའ་ན་བླ་མ་དཀོན་མཆོག་སོ་གསོལ་བ་འདེབས་དགོས་ལེ། སྡུག་ན་བླ་མ་དཀོན་མཆོག་ལ་གསོལ་བ་འདེབས་དགོས་ལེ་རེད། དགའ་དགའ་ཅིག་ཅེས་སྐད་དུ་རྩིས་རྒྱག་མོ་ཤེས་དགོས་ལེ་མ་རེད་ནོ། ངས་དེ་རིང་འདྲ་དྲན་རོགས་ཨོ། དེ་རིང་ར་དྲན་རོགས། བོད་ཉི་མ་ལོ་ཚོ་ཆུ་རུ་ཤེས། དེ་རིང་གཟའ་ཟླ་རེད། དེ་རིང་གཟའ་ཟླ་རེད། གནངས་ཉིན་གཟའ་ལྷག་པ་རེད། གཟའ་ལྷག་པ་ལག་པ་ཡིད་པ་ལ་ཕྱག་མོ་རེ་ཞུ་ཡ། ད་ཚང་མ་རེ་ཞིག་ཏོ། ད་མ་རྩ་བཙུགས་ཆེ་ཡ་ནང་ནས་ཅག་རྫོགས་གི་ལེ་རེད་དུ། རང་རང་གི་བསམ་བློ་གཏོང་གི་ལེ་ར་བདེན་ཅི་སི་ངམ་ཛོ་ལ། བསམ་བློ་ང་ནི་ད་ཅི་སེམས་ཐག་ཆོད་དེ་གཏོང་འདོད་ཀྱི་ཡང་ཐོག་གནས་ཅིག་མེད། བོད་ཉི་མ་ལོ་མེད། ད་ཁྱོད་ཚོ་གི་ད་དུ་ཁྱོད་ཨ་ཉོ་འོ་རེད་དེ་ང་ཡོད་སི་དྲ་ལས་འགྲོ་འོང་ད་ཁྱོད་དྲ་ལས་ཡོད་དེ་འགྲོ་སི། ཁྱོད་ར་སྒོར་གླེན་པ་ཁི་ད་འཇིག་རྟེན་བྱ་རྒྱོག་ཅིག་ལ་ཁྱོད་དགྲ་བཞོན་མེད། ར་སྒོར་གླེན་པ་ཚེ་ཚུལ་ལས། ར་སྒོར་གླེན་པ་མེད། ད་ར་སྒོར་གླེན་པ་ཡི་སྣ་ཆེ་ཚེ་ཁྱོད་ཤི་སྡོད་ཀྱི་མེད་འཇིག་རྟེན་གི་སྟེང་། ད་གོ་ག་གོ་གོ་གོ་ཅིག་ག་ཅིག་ཕ་ནི། སྤྱིར་བཏང་ང་འགག་རྩ་གི་ལ་ཧུ་ཐུ་ར་སྒོར་གླེན་པ་དེ་ཡོད་ལ་མི་སྲིད། ནང་རྒྱུ་ངའི་ཉི་མ་ཨ་ལོ་ཅུང་ཅུང་ཡོད་རེད། བོད་ཉི་མ་ཨ་ལོ་རེད། དོ་དགོང་ང་དངོས་པོ་ཁྱོད་རང་དགའ་དགོས་པའི་ཆེད་དུ་ངའི་ར་སྒོར་གླེན་པ་ཡོད་རེད། རེད་རེད་རེད་རེད། ར་སྒོར་གླེན་པ་ཡིན་ན་ས་ཤེས་ཡོང་གི་ཅི་ཡོད་རེད། དེ་ནས་ཟོག་གི་ར་སྒོར་གླེན་པ་རེད། སྡིག་པ་ཅི་ཟེར་ཡོད་བསམ་གི། བོད་ཉི་མ་ལོ་ཚོ་ཟོག་ར་ཤོག་འཇོག་འདི་འདུག་ག་ལ་འདྲི་འགྲོ་བསྡད་དུས་མི་གླེན་མི་ན་ར་སྒོར་གླེན་པ་ཞིག་ཁོ་སྡིག་པ་ཅི་ཟེར་ཡོད་བསམ་གི། དེ་སྡིག་པ་ཆེ་ཅི་རེད། ད་དུ་རྫོགས་དགོས་ལེ་རེད་དུ་དོ་དགོང་ནི་ཐག་ཆོད་ས་མི་ད་ཨ་རེད། དོ་དགོང་ཐག་ཆོད་གི་མ་ཚད་མི་རྫོགས་ངེས་ཆོད། རེད་རེད་རེད། རྒྱ་ལ་ག་ཚོད་ཁྱོད་ཐག་ཆོད། དོ་དགོང་ཁྱོད་རྒྱ་ལ་ག་ཚོད་ཐག་ཆོད་འོང་ན་དགའ་ང་མི་དགའ། ཨི་ཀ་དྲང་པོ་ཡིན། ཨ་ཡི་ནང་མོ་དེ་ཨ་ས་ཆ་ས་ར་པི་ཚེ་སང་ག་མ་འོངས་པ་ཅིག་འཚོ་བ་ར་མཉམ་པའི་གཏན་འཁེལ་བྱེད་སྤྱོད་ཚ་དེ་བདེ་བ་མཉམ་པའི་ལང་ཚོ་དགའ་ཁོ་སང་ག་སོགས་གི་སེམས་ནང་ཐེ་ཚོམ་ཤོར་འོང་སང་གི་ཁོ། རེད་རེད་རེད་དེ་རེད། དེ་འདྲའི་དྲན། བསམ་བློ་ཡག་པོ་དང་འདུན་པ་ཡག་པོ་རྒྱག་ཐུབ། དང་པོ། གཏོང་། ཅི་ཟེར་གཏོང་རྒྱུ་གང་དུ་གཏོང་ཆི་རེད། ཉི་མ་གསུམ་གི་གང་ལྟར་གཏོང་མང་བ་རྒྱུ་ཅི་ཡོད་མ་ད་དགའ་ཟེར་ཅི་ཡོད་ན། རང་དགའ་ཟེར་མི་ཞིག་ཡོད་ན། རང་མི་དགའ་ཟེར་མི་ཅི་ཡོད་ན། མྱི་ལོ་སྤྱི་ལ་བསོད་ནམས་གཏོང་དང་གཏོང་སྡོད་རྒྱུ་ཡོད་མ་ཁོ་རེ་གཏོང་མེད་རེད། བོད་ཉི་མ་ལོ་རེད་དེ་ལོས་ཡིན་དེ་ཁྱོད་བསོད་ནམས་ཅི་གཏོང་འདུག་ཨོ་ཨ་བོ་190། ཁྱོད་ཕ་རོལ་པོ་མི་གཅིག་ཁྱོད་ཀྱི་ཕི་ལ་མ་དགའ་ནི་མི་དེ་ཁྱོད་ཚུར་དགའ་འདུག་དགའ་འདུག་ཁྱོད་བསོད་ནམས་ཅི་གཏོང་རོགས་ཟེར་ནི་བསོད་ནམས་གཏོང་སྡོད་རྒྱུ་ལ་ཆེན་ཡོད་མ་ཁོ། ཁྱོད་ཕི་མི་དགའ་རེད་ར། ངའི་སྐད་ཆ་བདེན་པ་ཡིན། ང་རང་རྒྱུད་རིག་གནས་ཀྱི་མེད་འདི་ཁྱོད་མིག་གི་ལྟ་སྟངས་རེད། ཁ་གི་འཛིན་སྟངས་བསྟན་སྟངས་རེད། ཚང་མ་དགའ་ལ་སྐད་ཆ་བཤད་སྟངས་སྐད་ངག་སྐུལ་ལུགས་དེ་ཚོ་ཚང་མ། རྗེས་སུ་ང་དགའ་འདོད་སུ་དགའ་འདོད་སུ་འགའ་རེ་དྲན། ང་རང་རེ་བ་ཅིག་འགའ་དེ་གང་དེ་ད་ཅི་འདྲ་རེད་རྫོགས་གི་རེད། དེ་འདྲ་བཤད་འདོད་མེད། རེད་རེད། དེ་ནས་ངས་ཁྱོད་དྲི་བ་རེ་དྲི་ཨ། ཡ། ཁྱོད་ལུས་དྲི་དྲི་བ་ཕར་དྲི་ཚུར་དྲི་སོགས་བརྩེ་དུང་འདྲེ་གིར་མ་ཚུ་ཁ་དོག་ཅིག་མི་དྲི་བ་ཁ་རོ་གཉིས་ད་གཉིས་ད་ཅུང་ཆོག་གོ་ད་ག་འཇོག་རེད། རེད་ཡང་དེ་རེད། མེད་ཙམ་ཟླ་བའི་དེ་དེ་མེད་ཚ་རྒྱས་རེད་རེད། ཨོ། དྲི་བ་ཁྱོད་དྲི་བ་ཁྱོད་ཅི་དྲི་ག་ནི་དྲི། བོད་ཉི་མ་ལོ་ཚོ་དྲི། ཡ་ཡ། དེ་ནས་ཁྱོད་ལ་ཁྱོད་ཚོ་གི་དོ་ད་བུད་མེད་རེད་སྤྲ་མོ་མ་རེད། ཨོ་ཕ་དགའ་དོ་ནི་ཁ་རུ་ཁྱོད་དེར་ཚོ་མ་དགའ་ཁྱོད་དེར་ལ་ཟ་སྙིང་རྗེ་འདྲ་ལི་ཡོད་ས་ཆ་དགོང་ས་ཨ་ད་དེ་འགྲོ་སི་ངོམ་ཚོ་གི་ལི་རེད་དེ། ངའི་གི་བུད་མེད་ཅིག་གིས་ང་ལ་ཚུར་སྤྲང་བོ་དགའ་བསྡད་ཟེར་ན་ངས་ཕི་མ་དགའ་ནའང་། ཚང་མ་བཀའ་དྲིན་བཟོ་ཡོད། ད་ལྟའི་ངས་བྱམས་སྙིང་རྗེ་སྒོམ་ས་མ་ཚ་ཐུག་ལེ་མ་རེད། ཉི་མ་ལ་ཚང་མ་རེད། བྱམས་སྙིང་རྗེ་སྒོམ་ན་ཡག་དཀོན་མཆོག་ལ་མཆོད་པ་ཕུལ་མི་སྤྲང་པོ་ལ་སྦྱིན་པ་གཏོང་གི་རེད་ལ། དེ་དེ་འདྲ་འདུག་ན། འདུ་ཁང་ཕོ་ཤེ་མོ་ཤེ་རེད། ལུང་པ་རྩ་ཤེ་ཅི་ཤེ་རེད། ང་ཁྱོད་ལ་དགའ་མི་འདུག་ཁྱོད་ཨུ་ཚུགས་མ་བྱེད། གཞན་དག་ལ་ཕར་བུད་སོང་དགའ་ལེ་རེད་ཟེར། ཨོ་བྱམས་སྙིང་རྗེ་བཟོ་ཆོས་དགེ་བ་སྤྲང་མོ་སྒྲུབ་འདུག་དྲན། ཡག་དཀོན་མཆོག་ལ་སྦྱིན་པ། ཡག་དཀོན་མཆོག་ལ་མཆོད་པ་མང་ཚ་བཟོ། མོ་སྤྲང་པོ་ལ་སྦྱིན་པ་མང་ཚ་གཏོང་། དུས་ནམ་ཡང་འགྲོ་བ་སེམས་ཅན་ཐམས་ཅད་དགའ་མོ་སྐྱིད་པོ་རེད་ཤོག་དྲན། བསམ་པ་ཡག་པོ་ཅིག་ལ་འགྲོ་འདུག་ཟེར་ན་ཆོས་དགེ་བ་ཆེ་ཤོས་དེ་རེད་དྲན་སྲིད་ཡོད། ཁ་ནས་མ་ཎི་འདོན། ལག་ནས་ཕྲེང་བ་བགྲང་། སྤྲང་མོ་ཆོས་པ་ཞེ་པོ་ཅིག་ཡོང་འདུག་ཅེས་སེམས་དེ་ནས་སེམས་ནང་ལ་རི་གཟར་ཕྲག་དོག་ང་རྒྱལ་ཁོང་ཁྲོ་ཆུང་ཆུང་འགྲན་རྩོད་འདྲ་མི་འདྲ་ཆུང་ཆུང་བསམ་བློ་གཏོང་སེམས་དེ་ན་དེ་ངས་ཆོས་པ་རྣམ་དག་ཞིག་ངོས་འཛིན་སྲིད་མེད། ཁོང་ཁྲོ་པ་དེ་གི་མདའ་ཡོང་ནང་ལ་ཡོད་རེད། བྱང་གི་གི་ལྕགས་ཁ་དེ་ཚོ་དེ་ནས་སྐད་ཆ་ཅི་བརྫིས་ན་ཁོ་རེ་གསང་བ་མ་རྩ་མེད་ལེ། ང་དང་ང་ནང་ལྟར་ཅི་དྲན་ན་ལང་ཚང་པའི་ཁར་ཁ་ཐུག་བཤད་བསྡད་མི་བྱེད་ན། བུ་ཡིན་ན་འདྲ་བུ་མོ་ཡིན་ན་འདྲ་ང་དགའ་ཆེ་ཤོས་དེ་ཡིན། གསང་མི་དགོས་ཚ་ལ་གསང་ལེ་ལེ་ར། དོགས་པ་བྱེད་མི་དགོས་ཚ་ལ་དོགས་པ་བྱེད་དགོས་ལེ་ར། ཨ་འདི་ལ་བཤད་ཉི་མ་མི་ཚེ་ཡིན་འདི་ལ་བཤད་འགྲོ་ང་ཚོ་བདུད་མོ་བཟོ་བ་རེད་སེམས་མི་འདྲ། ཕ་འདི་ལ་བཤད་ཉི་མ་མི་ཚེ་ཕ་འདི་ལ་བཤད་སོང་ན་མ་འོངས་པ་ང་གཉིས་བདུད་མོ་རེད་སེམས་མི་འདྲ། ང་དེ་འདྲ་གི་སེམས་ནང་ཚོང་ནོ་བོད་ཉི་མ་ལོ་མེད། ང་ཅི་དྲན་ན་ཕ་ལང་ཚང་ལང་ཚང་བཤད་མ་དགོས་ན་ང་སེམས་ནང་ལ་ནད་ནད་ཅིག་ཉར་བསྡད་ཟིག་སྐྱིད་པ་རེད། དེ་ནད་མེད་ན་དགའ་རེད་ལེ། རེད་རེད་དེ་རེད་རེད། ཨོ། ཅི་དྲན་ན་ཕ་བཤད་དགོས་ཚེ་ལང་ཚང་སེམས་དེ་དྲན་སི་སི་ནས་སྐྱིད་པོ་ཆགས་འགྲོ། ས་ཆ་ག་ན་ཡིན་ན་བཀག་རེད། རེད་རེད་རེད། བཀའ་དྲིན་ཆེ། ཚང་མ་ཡོང་བ་དགའ་དགའ་གི། ད་ཀྲུང་གོ་ང་བོ་ཡོད་ན་ནི་འགྲོ་སོང་ནི་བཀག་ཐུབ་རེད། དེ་འདྲ་བའི་གི་ང་གི་ཁྱོད་ཚོ་གི་དོ་དེ་དྲི་བ་དེ་དྲི་ཅེས་རྒྱུ་མཚན་འདྲ་བའི་གི། ད་ད་ཟེར་ཁྱོད་སྤྲང་མོ་དགའ་འདུག་དེ་དུས་སུ་ད་ཁྱོད་ཚོ་ད་ལན་བཟོ་རོགས་མི་ཟིན་སིན་སྡོད་འདུག་དེ་ལ་ང་གི་ཁྱོད་ཚོ་གི་དོ་ཡོད་སུ་བཟོ་སིན་འདྲི་དགོས། དེ་ནས་ཁྱོད་ཚོ་གི་དོ་ཡོད་སུ་ད། གནས་ཀྱི་མི་ཤ་ཡ་སྐྱོད་དུ་ཡ། ད་ཁྱོད་ཀྱི་ནང་དོན་ངེད་ཀྱི་ཕ་ཨུ་ཚུགས་སྤྲང་མོ་ཅིག་བྱེད་དེ་ནས་ཁྱོད་ཀྱི་ང་ལ་ཚུར་ཤ་ཚ་མ་བཏང་ན་ཅི་ཨ་ཤན་ཟེར་ལེ་ཡིན། ད་དོ་སི་མི་འདྲ་ཚོ་ལ་ཡ་འོ། ངེད་ཀྱི། འཇའ་ཐང་འཇའ་ཐང་དེ་བཞིན་བཤད་པ་རེད་གོ། བོད་ཉི་མ་ལོ་ཤ་ཚ་མ་ཚ་ལྟ་མི་དགོས། ཨོ་གྲོགས་པོ་ད་ལྟ་གོང་མ་ཐུག་གོ་མ་རོལ་བཞིན་པའི་དགོངས། ཁྱོད་ང་གཞན་མེད་ཀྱི་ང་ཟ་རྒྱུ་འཐུང་རྒྱུ་མེད་ཟེར་རེ་རེ་ཡོང་ན་ང་སྤྲི་དུ་དགོས་ཟེར་རེ་རེ་ཡོང་ན་ཁྱོད་ཤ་ཚ་ལྟ་ནི་ཆོག་ད་བུད་མེད་རོགས་སུ་མི་འགི་སྤྲད་ཁྱོད་ང་ཤ་ཚ་ལྟ་རྒྱུ་དེ་ཁྱོད་ནོར་འཁྲུལ་རེད། ངས་དེ་འདྲ་དོལ་མི་ཡོང་། དེ་ནས། ད་ཁྱོད་ལ་བུད་མེད་རེ་ཕ་དགའ་བདེ་ཐོག་འུ་ཐུག་ཐོག་དེ་ད་ཁྱོད་ད་ཟེ་ཁྱོད་ཟེ་ཨ་དཀོན་མཆོག་ལྷ་དཀོན་མཆོག་ལ་མཆོད་པ་བས་ཁྱོད་ཚོ་གི་དོ་སང་ཉིན་གྱི་བྱུང་དུས་སར་ད་ཁྱོད་ཆ་ས་ཁ་འདྲ་ས་སྦྱིན་པ་གཏོང་སྤྲང་པོར་སྦྱིན་པ་གཏོང་གི་ལས་ཟེར་ར་ཡང་། ད་ཟེ་དེ་འགྲོ་ན་ཁྱོད་ཚོ་གི་དོ་སིང་ཡོད་ས་སྡོད་འདུག་ལེ་ར་དེ་ལ་ང་གི་ཏིས་སུ་ཁྱོད་གི་སང་ཉིན་གྱི་རེ་དགུང་ན་དྲི་དེ་ཡོད་དེ་དྲི་བ་དུ་དྲི་ལེ་ང་གི་དོ་ཁྱོད་རྫོ་ལ་མི་ཡོང་། དེ་རྫོ་རྒྱུ་ལ་མ་ལས་སྦྱིན་ཁ་ཕོ་སི་མོ་སི་ཟླ་བོ་རྩ་སི་ཆི་སི་རི་གདན་འགྲོ་སི་མི་ཉིད་ཀྱི་ཆོས་ལ་མ་ལས་ད་རེང་ཁ་ཚང་ཤ་ཨ། དོ་རྫོ་ལ་ཧོ་ཨ་ཁྱོད་གོ་བ་ལེན་ནོ་རི་དེ་གདན་འགྲོ་སི་ད་ད་ང་ཉིད། ད་གོ་བ་ལེན་ནོ་རེད་ན་གྲོགས་ད། གོ་བ་ལེན་ནོ་རི་དེ་ག་གི། གོ་བ་ལེན་ནོ་རེད་ན་གྲོགས་ད་དེ་ནི་ང་ཉིད་ལྷ་ཐུག་རྒྱུ་འགའ། ངས་ཡེ་སུ་ཁྱོད་ཕ་ཁ་ལྷ་ཐུག་རྒྱུ་མེད་ཟེར་གྱི་ངས་སྔ་མ་བཤད་བཤད་བསྡད་ཚེ་ཚང་མ་སྟོང་པ་བཤད་བཞིན་དྲན་སེམས་ཀྱིས་གྲོང་སིག་སིག་རེ་ཅི་ཤེས་བྱུང་། བོད་ཉི་མ་ཨ་ལོ་ཚོ་ཤི་ཤི། ཁྱོད་ཅག་དེ་ཨ་ལོ་ལོ་ནང་ཟིང་ཆི་འགྲོ་བས་དེ་སོ། ཁྱེད་ངོ་ཚ་མོ་མ་རེད་ཨ་ཁུ་མི་འདའ་དུང་གྲོང་མི་བོ་སྔ་ལ་ཅི་ར་རྫས་ཤོན་དྲན་ཤི། ཨོ་དེ་རིང་དུ་བརྗེད་ཐུབ་ཀྱི་མ་རེད་དེ་ད་འཇུག་པ་རེད། ད་གི་ས་ཚོང་དེ་རིང་ནང་ལས་མི་མང་པོ་མི་མཐོང་དགོས་དེ་ད་ང་རྒྱ། ད་ཁྱོད་ང་དགའ་མི་དགའ་རྫོ་མི་དགོས་ངས་ཤོ་ཤོ་ལྟ་ཤེས་བོད་ཉི་མ་ཨ་ལོ་ཚོ་ཁྱོད་ང་དགའ་སི། རྒྱ་རྒྱ་ཁ་མི་ཅེ་རེད་མ་རེད། ཉི་མ་ཨ་ལོ་ཚོ་དགའ་སི་ཁྱོད་ང་ར་སྒོ་ལེན་པ་དགའ་སི། དེ་སྔ་འཛིན་ཚར། དེ་ངས་ཆོག་ཙེ་ཚོ་ཨ། ཡ། ཁོང་ཀ་མི་བཟོ་གི་རུ་ག་ག་གེ། དེ་ཅི་ལྟ་ཆི་ཚོ་གི་དོ་ང་རི་བའི་གི་ནི་དེ་སྔ་ཆི་ཨོ་མ་ལ་ཕ་ལྟ་འདི་རུ་ཚོ་ག་ཧ་ད་མི་ད་ངོ་ལ་ཕ་ལྟ་རུ་ཚོ་ག་ཧ་ད་མི་ད་ལ་ཅི་ནི་མི་ཤེས་རོ། དེ་ཅི་དེ་ཆོག་ཤེས་རོ་ནི་ཙེ་ཙེ་རུ་བདེན་འགྲོ་སི་ནོམ་ཙ་ལ་ད་ད། དེ་ཅི་སི་ཡ། དེ་ངས་ཁྱོད་དྲི་བ་དེ་ངས་ཁྱོད་སྐད་ཆ་སྟབས་བདེ་ཅིག་གི་ངོ་ནས་ངོ་སྤྲོད་བཟོ། ཡ་ཡ་ཡ། མི་དགའ་མ་ཞིག་ཡོད་ན། ངས་ཕའི་སྐད་ཆ་ཡག་བཙོག་ཅི་འདྲ་མི་དགོས་ཅི་འདྲ་ཞིག་བཤད་ན། མིག་ཆུ་ལྟ་ལས་རེ་འདྲི་སང་སང་བཟོ་ལྟ་མ་རེད། ཤི་ནི། དགོན་གྱི་ཁ་དེ་འདྲ་རྒད་གྲོང་མོ་ཤོར་རྒྱུ་མ་རེད། ངས་རྒད་གྲོང་མོ་བཙོང་ཟེར་མ་ལས། དོན་དག་རྡོག་རྡོག་གི་སྒེར་སྐད་ཆ་བཤད་དུས་ཁྱོད་རྒད་གྲོང་མོ་ཤོར་གྱིན་གི་ལས། རེད་རེད་རེད། དེ་དུས་ཀྱི་མིག་སང་སང་བཟོ་ལུས་དུ་ཉན། སྐད་ཁུ་རུ་ཡང་མཐོ་མ་མཐོ་བཟོ་ཚོད་བསམ་སྟེ། ཤོ་ཤོ་ཤེས་དུ་ད། དོན་དག་རྡོག་རྡོག་ཅིག་གི་ཕ། སྟབས་བདེ་ཅིག་གི་ངོ་ནས་ངོ་སྤྲོད་བྱེད་དགོས་ན། དེའི་ད་ང་ལ་མྱི་ལ་མངོན་ཤེས་མེད་རྟ་ལ་རྭ་ཅོ་མེད་ཟེར་ལེ་རེད་ཕ་རོལ་པོ་མི་ཅི་སང་སོ་ཅི་ཤེས་མ་རེད་དེ། དེ་འདྲ་འགན་ལྟ་དགོས་ན་ང་ཤོ་ཤོ་ད་མཁས་པ་ར་ཅིག་རེད་ཟེར་ན་མ་ཆོག་པ་ཡོད་མ་རེད། རེད་རེད་རེད། བུད་མེད་འདྲ་མི་འདྲ་མང་པོ་ཁ་བརྡ་བཟོ་འགྲོ་ཚར་མི་རེད་བ་སྐྱག་པ་ནང་ནས་ལ་འགྲོ་ཟུང་པ་ནང་ནས་ཐུག་ལོང་ཚར། རེད་རེད་རེད། ཤེས་ལོ་ཁྱོད་ཡི་ཆེ་ཚ་གཟུགས་པོ་གི་ཆ་རྐྱེན་ཁྱོད་ཡི་ཡག་ཚ། བུད་མེད་ཐོས་བུ་འདི། རེད་རེད་རེད། དེ་དག་ལ་ཕ་སེ་ཚ་དུས་སྐད་ཆ་བདེན་པ་ཡི་བུད་མེད་ཚང་མ་གི་ང་དགའ་རེ་བཟོ་དགོས་ནི་ང་རང་སྣང་དང་ང་ང་རྒྱལ་གི་སྐད་ཆ་རེད། རེད་རེད་རེད། དགའ་མ་རེད། རེད་ལེ། རྫ་ཅིག་ཁྲིད་སྟངས་ཤིག་བསྡད་པའི་སོང་འདྲ་རེད་མ་ཚོ་སྐད་ཆ་དེ་འདྲ་ཁྱོད་ཁ་ཡི་བཟོ་ལེ་རེད་ཁྱོད་ཀྱི་སྣང་རྒྱུ་བསྟན་ལེ་རེད་བསྟན་མི་མིན་གི། རེད་རེད་རེད། མགོ་མི་སྒུག་གི་ཅོང་ཅོག་བཟོ་བཤད་འགྲོ་མི་དེ་དུ་ཅིག་ཨ་འདྲའི་བཟོ་རྒས་ཅོང་ཅོག་ཤོག་བཤད་བསྡད་མི་དེ་གཉིས་ཀྱི་བརྒྱ་ཆ་100་དགའ་བསྡད་སྲོལ་རེད། རེད་རེད་རེད། སྤོ་ཕ་རྒྱ་གཡས་པ་དུ་གཡས་ཤུགས་གཉིས་ཤུགས་དུ་མགོ་ནང་ཁར་བཅག་འགྲོ་མི་སྲིད་དེ་གི་བརྒྱ་ཆ་100་ཚུར་གཏོང་ལེན་ཡོད་མ་དགའ་མ་དེ་དེ་པི་ཨ་ཚུ་རྒྱལ་ཡོད་མ། དེ་ནས་རྒས་ནི་མི་ར་མགོ་ས་གི་གི་བི་འདི་བི་དེ་ཉིད་ད་ཀ་དེ་རེད་ཙི་ན། ད་ཨ་འདྲི་སེ། ཚང་མ་གང་འགྲོ་ངས་ད་ས་ཁ་རུ་རི་ཁ་རུ་འགྲོ་སྐད་ཆ་རེ་བཤད་ལེ་མ་ཡིན། ཨེ། ས་ལ་འཛག་གི་བཀོད་རྒྱུ་མེད་ན་འཛག་གི་ཚ་སྡོད་སང་དྲན་དགོས་དང་འཛག་གི་ས་ཆུང་ཆུང་བྲེལ་དགོས་གི་བཟུང་། འཛག་བཤད་དེ་མི་བསྟན་ནོ་བརྒྱ་ཆ་100་དྲང་མོ་ཚུར་དགའ་སྡོད་ཟེར་ལེ་རེད། དེ་དུ་ཅི་ཡང་ད་ཁྱོད་དང་ཁྱོད་ནང་ལྟ་ར་གི་ངོ་ཧེ་ཆེ་ཡ་ཐང་ཆེ། རྒས་ཀྱི་མེད་ན་ག་ཤར་འགྲོ་ཞིག་བཟོ་བདེ་མི་ཐུབ་གཉིས་ཐང་ཆེ་དགའ་ལེ་ཅི་ཟེར་གི་རེད་ཆ་ག་ཐང་ཆེ་དགའ་ལེ་སྲིན་རེ་བཞི་རེ་ཆུ་བོའི་ཐེ་སོང་གི་རེད་འོང་དུས། བརྒྱ་ཆ་100་ཚོད་དང་ལེན་ཡོད་དུས་ལ་ད་དེ་གཉིས་ལ་ཁུ་རུ། རྒྱ་གི་འཛིན་ནི་ཤིང་དབང་བོད་གི་འཛིན་ནི་གོ་སྐབས་སྤྲང་མོ་ཡོད་དུས་ལ་རེད། རེད་རེད་རེད། མགོ་ཡང་ནང་ཁ་ལ་ཡང་ཅུང་ཅག་ཅོག་འགྲོ་མི་དེ་དུ་པོ་ཕ་ཧི་ཚུ་ཧི་བཟོ་བདེ་མི་སྲིན་དེ་ལ་ད་ཕྱི་སྟོང་ང་སྐད་ཆ་བཤད་ལེ་མེད། ལྟད་མོ་ཁ་ཚ་ཏོག་ར་རྫོགས་རྒྱུ་འགྲོ་ལེ། རེད་རེད། མ་ཚ་ཤེས་འདོད་མང་གི། རེད་རེད། ཁོང་ཚོ་བག་ཅི་ཐག་ཆོག་སོང་མ་ང་བུད་མེད་གི་ཐག་མི་ཆོག་སྐད་ཆ་བདེན་པ་ཡིན་གོ། རེད་རེད་དེ་རེད་ཇིང་ཁ་པོ་སེ་མོ་སེ་ད་བ་ཙ་སེ་ཙི་ཙི་རེད་ཨ། ཨོ་བོད་ཉི་མ་ལོ་ཚོང་རེད། བུ་མོ་ལ། དེ་གོང་ད་ལྟ་སྐད་ཆ་མདོར་བསྡུས་གཅིག་གི་སྐད་ཆ་ཁྱོད་ངོ་སྤྲོད་བྱས་ན་དེ་འདྲ་རེད་དེ་ཁྱོད་ང་དགའ་བསྡད་སོ་གི་རྫོགས་ལེ་བདེན་པ་རེད་འགའ་དུ་མང་གི་ཁྱོད་སྐད་ཆ་དྲང་པོ་ཤོད་དུ་ཡང་། ད་ལྟ་ཁྱོད་ཁྱོད་རྫོགས་གི་དོ་ཚོ་ཛར་ཏིས་དགའ་དེ་ནུ་རྣམ་འབྱོར་རྫོགས་གི་མ་ནི། དེ་ཡང་སོ་ང་གི་ད་ལྟ་ནི་ཁྱོད་ཁྱོད་རྫོགས་གི་དོ་ང་དགའ་དགའ་ད་ང་གང་འཕྲོ་པ་འདི་ཆ་ཉི་མ་ད་ལྟ་ནི་འཇོག་རུ་གི་ཉི་མ་སང་ཉིན་ནི་ང་ཁྱོད་འཇོག་རུ་རྫོགས་གི་ནི་ང་གི་དེ་འགྲོ་སི་རྫོགས། ལ་ཅི་ཐོ་ས་མི་ད་དེ་ཅི་སི་ངོ་དེ་ཁྱོད་རྫོགས་དུ་ཁྱོད་མི་དགོས་དུ་ཁྱོད་གཉིས་ཉིན་འདྲི་ཚང་མ་རང་ཚུགས་མེད་དུ་རྫོགས་འགྲོ་རེད། ང་ཚོ་འགྲོ་བ་མི་གཅིག་ཡིན་ཟིན་དེ་ལ་ཁོ་རྒྱལ་པོ་མ་དྲང་པོ། ཁ་ཤས་ཀྱིས་རུས་པ་ཡ་ཙོག་ར་དྲང་མོ་བཤད་དེ་ལས། རེད་རེད། རུས་པ་ཡ་ཙོག་ཟེར་རྒྱུ་དེ་སྤྱིར་བཏང་གི་རྫས་ན་ངས་རྩ་བའི་ཆ་ནས་བཤད་དགོས་ན་རུས་པ་ཡ་ཙོག་རྫོགས་རྒྱུ་དེ་ལྗིད་ཚ་ཡོད་ས་རྒྱུ་རེད་དྲན་ད། རེད་རེད་རེད། ཡིན་ན་ཡང་རུས་པ་ཡ་ཙོག་རྫོགས་རྒྱུ་དེ་གཙོ་བོ་ནང་ནས་གཙོ་བོ་དེ། རང་ཚུགས་དེ་ལ་ངོས་འཛིན་གི་རེད་དྲན་ད། རེད་རེད། རང་གི་རང་ཚུགས་དེ་བུ་ཡིན་ན་འདྲ་བུ་མོ་ཡིན་ན་འདྲ་དྲང་མོ་ཞིག་མེད་ན། རུས་པ་ཡ་ཙོག་བཤད་བསྡད་ན་མ་བསྡད་ན་ད་དེ་ག་ར་ར་རེད་དྲན་ད། རེད་རེད་དོ་རེད། དེ་ཁྱོད་ཀྱི་དངོས་པོ་སེམས་ནང་དེ་སྒོ་དེ་འདྲ་དྲན་བསྡད་ཟེར་ན། ཁ་ནང་ནས་ཐ་ཚེ་ཐག་བཅད་མ་རེད། རེད་རེད་རེད། ད་ཁྱོད་ནམ་རྒྱུན་ཡ་ཚོ་ཚ་གི་དེ་འདྲའི་རེད་སྡོད་ཟེར་ན་ཅི་ཤེས་ཟེར་མི་ཁ་འདྲ་རྫོང་དུས། ང་གི་སེམས་ནང་ལ་ཚུར་ཅིག་དྲོད་ཁུག་ཟིག་ཅིག་རེད་ཚར་རེད་ད་མདོ་སྡུག་ན། རེད་རེད་རེད། ད་སྨན་འདི་ལས་སུ་རེད་དེ་རྫོ་ལེ་རེད་ད་ཁྱོད་ལ། སྨན་འདི་ལས་ཚ་དུ་དྲོད་ཅིག་ཁུག་མ་བྱུང་དེ་ད་ཅི། ཉི་མ་ལྗོངས་ནས་ཤོག་ལས་ཚ་ཅིག་དྲོད་ཅིག་ཁུག་ཞུ། རེད་རེད་རེད། སྨན་རྩ་ནས་འདི་དུ་སྤྲང་མོ་གསར་བ་དྲོད་དྲོད་ཆེན་པོ་ཡོད་རེད་ལེ། རེད་རེད། ཉི་མ་ལྗོངས་ནས་འདི་ཡོད་འདི་དྲོད་ཆེ་མ་ཆེ་ལེ་ཆུང་མ་ཆུང་ལེ་དྲོད་སྒྲུང་མཉམ་པོ་མ་འདྲ་ཚོའི་སེམས་ཁམས་དུ་སྐྱིད་པོ་འདྲ་ཅིག་རེད་རེད་ལེ། མི་གི་སེམས་ཁམས་ཟེར་གྱི་དེ་དྲོད་ཆེ་ན་ཡང་ཚིག་འདྲི་རེད། ཆག་ཆེ་ན་ཡང་ཆམ་པ་ན་འོང་ཆག་ཆེ་འདྲི་རེད། རེད་རེད་རེད། དྲོད་སྒྲུང་མཉམ་པོ་གི་རེད་ན་སེམས་ཁམས་དུ་ཁུ་རུ་རང་ཤུགས་ཤེས་རེད་ལེ། རེད་རེད་རེད་དེ། དེ་འདྲི་རེད་ཞུ་ང་། ད་མ་རྩ་ས་ནོ་གཏོང་དེ་མེད་གོ་གི་བདེན་འགྲོ་སི། ས་ནོ་གཏོང་ཡ་བི་གི་དེའོ། ས་ནོ་གཏོང་ཡ་ཤི་ཉི་མ་ལོ་ཏོ་ཤི། གོ་གི་དུ་ཆ་ཚོ་གི་དོ་ས་བ་ཆ་འགྲོ་ན་ས་ནོ་ཡ་པོ་གཏོང་འགྲོ་གི་དུ་མ་ཚ་ལས་ཀྱི་མི་ད་རེད་དེ་ནི། ངས་བརྗོད་ལ་མ། བ་ན་ནི་ཤེས་སོང་ཟེར་འགྲོ་སོང་ས་ལ་མ་རོ་མ་བདེན་འགྲོ་སི། འདི་རེད་མ་ལོ། ད་ཁྱེད་ཀྱི་མི་རོ་ཐུ་ཞུ་བཟོ་གོ་ལེམ་སི་དགའ་དགའ་ཀེ། འོ་མ་ཡ། ད་ང་གཉིས་འགྲན་ཟླ་ཞིག་བྱེད། རེད། ཐེངས་མ་གསུམ་བྱེད། རེད། རྒྱ་གི་བྱེད་ན་གསར་འགྱུར་ལེན་ཧྲན་ཟེར་ལེ་རེད་དེ། ཐེངས་མ་གཉིས་དེ་སུ་ཁེ་ན་དེ་ཁེ་འགྲོ་ལེ་རེད། རེད། རྒྱ་ལ་ག་སི་ང་ཁེ་ན། ངས་ཅི་ཞིག་ཟེར་ན་བྱེད་འོང་། ཡ། རྒྱ་ལ་ག་སི་ཁྱོད་རང་ཕངས་ན། ཁྱོད་ད་ལྟ་ཁྱེད་ཚོ་ཁྱིམ་ནང་ལ་ཡོད་རེད་ལེ། ཡོད། ནམ་རྒྱུན་ཁྱེད་ཚོ་ཕ་ཡིན་ནས་ད། ཕྱི་རྒྱལ་ཟེར་རེད། ཁྱེད་ཚོ་ཕ་ཡིན་ནས་བཟའ་སྤྲོད་རྒྱལ་ཡོད་འདུག་ཕྱི་རྒྱལ་ཟེར་རེད། བཟའ་སྤྲོད་རྒྱལ་ཕྱི་རྒྱལ་ཟེར་དེ་ཟེར་ཁྱེད་ཚོ་ལོ། ཅི་ཟེར། ངེད་ཚོ་ཕ་ཡིན་ནས་ནི་ལྕགས་ཁ་རྒྱལ་ཟེར་རེད། ཆང་མདོག་མི་ལྡན་དང་རེད་ཡིན་ན་བཟའ་སྤྲོད་རྒྱལ་ཟེར་རེད། བཟའ་སྤྲོད་རྒྱལ་ཟེར། བཟའ་སྤྲོད་ཟེར་ད་ནམ་རྒྱུན་འཚོ་བའི་གི་ཁྲོད་ལ་གོ་ཟིག་གན་མ་ཉོས་ཟེར་ད་མི་མང་གི་ཟས་ལ་འགྲོ་དུས་ལྕགས་ཁ་རྒྱལ་རེད་ལེ་ཡ། ཅ་ལག་རྒྱག་ཨེ། ཨོ་ཅ་ལག་རྒྱག་མི་ཤེས་ཅ་ལག་ཨ། ཨོ་ཅ་ལག་རྒྱག་ཐད་གཏོང་གི་ལམ་ཁ་ལ་དོ་དགོང་འོང་གི། ཅ་ལག་ཆུ་འདྲ་རྒྱག་གོ་ད། ཅ་ལག་ད་སྤྲང་མོ་མ་དཔེ་རྒྱས་པ་ཅིག་རྒྱག་དགོས་ན་ཁྱོད་རྒྱག་དོ་ལེ་མ་རེད། རེད་རེད་རེད། མདོར་བསྡུས་ཙམ་གྱིས། ཡ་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 ཡ། ཁྱོད་ད་ལྟ་གོ་ཟིག་གན་དེ་གི་དེ་ལས་མ་འདྲ་ལས་ཀྱི་ཡང་མོ་མ་རེད་གང་འོང་གི། ད་ལྟ་ངོ་མ་ཁྱོད་ང་གི་དེ་གོང་སེང་རེ་ཁྱོད་ཕ་ཆ་ཟི་རེ་ཡོ་ཧང་ཁྲོ་ཟ་བའི་ས་འུ། དེ་འདྲ་ཡི་རེ་གོ། ཁྱེད་རིན་ཆེ་ས་བ་ཡི་མ་གི་ང་ལ་གུས་ཞུ་དེ་དགོས་ལེ་རེད། ང་སེམས་ནང་ལ་ཅི་རིགས་ཅི་གོ་བལྟ་དགོས། ཡ་ཡ་ཡ། མགོ་ལ་བཏགས་ཀྱི་ཅི་འདྲིན་གི་སྐེ་ལ་བཏགས་ཀྱི་ཅི་འདྲིན་གི་དེ་ནང་གི་སྤུས་ཚད་བལྟ་དགོས། ཉི་མ་ལོ་ཚོ་ཉི་མ་མ་འོངས་པ་འཚོ་བ་ཅི་འདྲ་རེད་ཅི་ཤེས་རེད། དེ་ཚོ་འདང་རྒྱག་བསམ་བློ་གཏོང་དགོས་ཀྱི་རེད། ཁྱོད་ཚོ་གི་དང་མགོ་ལ་ལྟ་རྒྱུ་ལ་ལྟ་གི་ལྟ་ཐུ་བསམ་ད་དུ་གོ་ང་གི་དེ་མི་མགོ་ལ་ལྟ་རྒྱུ་མེད་ན་གི་ཁ་རོ་ལག་པ་ཁ་ལ་ཁག་བཙལ་གི། ཉི་མ་ལོ་ཚོ་གི་མགོ་ལ་ལྟ་རྒྱུ་འདི་རེད་སྐེ་ལ་རྒྱན་རྒྱུ་འདི་རེད་ཟེར་བ་འདྲ། དེ་ང་གཉིས་ལྟ་བའི་གི་ཆ་ནས་དེ་ང་གཉིས། སྒོས་སུ་དོ་དགོང་ཐད་གཏོང་གི་ལམ་ཁ་ནས་ང་སེམས་ནང་ལ་ཁོ་རའི་བསམ་གཞིག་དེ་འགྲུབ་གི་ལེ་རེད། ད་ངས་གི་ཁྱོད་ལ་རྩེ་རྫོགས་རེད། ཡ། ང་ཆུང་ས་ཨ་ད། མི་ཆོག་གི་གནས་མི་ཆོག་ང་ཅི་ཞིག་གི་ཟེར་ནས་ངས་ཨ་འཐེན་མི་འཐེན་ཞིག་ཡ་ཡ་ཡ། ཨོ་ཛོ། ཁྱེད་ཚོ་གི་དང་མགོ་ལྟ་རྒྱུ་དེ་ད་ལྟ་འགྲོ་གི་ནི་ང་ཁྱམ་ནང་ནི་མེ་དབང་མོ་ད་ལྟ་བསྡད་ད་ར་མ་དབང་མོ། དེ་རིང་ང་ཨ་ཙི་ལ་ཡོད་ས་ཨ་འགྲོ་གི་ལེ་སོ་ཙ་ལ་དེ་ན་ཁང་པ་དེའི་ནང་ནི་ང་ད་ལྟ་བསྡད་ད་ལེ། དེ་ངེད་གཉིས་ཆ་ལ་འདི་འདྲ་ཙེ་ད་ཐད་གཏོང་བཟོ་རེ་ལ་ཅི་མོ་རོ་ཙེ་ད་འགྲོ་འོང་དོ་རོ། དེ་ནི་ང་ཨ་ནི་སེ་ཐད་གཏོང་བཟོ་ཟེར་མ་དེ་སྒོ་རྒྱག་ཚར་དེ་མ་འོང་། དེ་ང་ཨང་ས་མི་རོ་ས་ཡ་ཡེ་འགྲོ་གི་ལོ། དེ་མགོ་ལ་བཏགས་ཀྱི་མ་ཁུ་ན་ཤི་ཁུ་ད་དོ་དགོང་། དེ་ང་གི་ཁྱོད་ཚོ་གི་དོ་ཕ་གཉིས་ཀྱི་ཞབས་པ་ཁོ་རྫོ་གི་ལི་རི་དི་སོ་རྒྱན་གི་ཁོ་ང་ས་ད་ཁྱོད་དེ་གོང་རྒྱན་ནི་ད་ང་གི་ཕ་ཆ་ཅ་ལག་ཕོ་ས་འུ་སང་སང་ད་ང་ལུ་འུ་དེ་དུ་ང་དུ་གོ་གོང་ཨ་རི། དེ་ཡོད་ཀྱི་ཡོད། སྤྱིར་བཏང་ང་ཚོ་དགོས་རྒྱུ་དེ་རེད། ཕ་ཨ་མྱེས་ཡོང་ཉིད་ཀྱི་ཞབས་པ་དེ་རྒྱུན་འཛིན་བཟོ་ཐུབ་ན་དེ་ང་ཚོ་གི་གཟི་བརྗིད་དེ་རེད། དེ་འདྲ་བའི་སྒོ་ནས་ད་རྒྱ་གི་བཟོས་མཐོང་འགྲོ་རྩ་བ་ཉིད་ནས་མིན། ད་ལྟ་གི་ཁྱེད་ཚོ་གི་དོ་བོད་རང་གི་ཐུན་མོང་མ་ཡིན་པ་བཟོས་གོ། ང་གི་ཆི་བཟོ་གི་དོ། ད་ང་གི་ཕ་རྒན་གྱི་ཕ་ཡི་གི་ཟི་ཁ་འགྲོ་ད་ཞ་རྒྱ་ཐོག་རི་བསྡད་འགྲོ་སི། ལག་པ་གི་ཟི་ནི་ལབ་བཟོ་གི་བས་ན། དེ་ནི་མེད་ན་ང་གཉིས་ཨེ་འདྲ་བྱེད་ཆོག་ད། དོ་དགོང་ང་གཉིས་འགྲན་ཟླ་ཞིག་བྱེད། རེད། རྒྱ་ལ་གལ་སྲིད་ང་ཁེ་དེ་ན་ཁྱོད་མགོ་ལ་བཏགས་རྒྱུ་བཟོ་རྒྱུ་མང་གི། ལུས་ལ་རྒྱན་རྒྱུ་བཟོ་རྒྱུ་མང་གི། སང་ཉིན་དགོང་མོ་ཁྱེད་རྒྱལ་རྒྱུ་བཟོ། རེད། དུས་ཚོད་ཀྱི་མདུན་ལས་རེད། ཆ་ཚང་མ་ཡོད་ཚད་ཀྱི་བཟོ་ན་ཡག་ཆེ་ལེ་རེད། རེད་དམ་མ་རེད་ཤེས་མི་རྣམ་པ། རེད་རེད་རེད། རྒྱ་ལ་གལ་སྲིད་ང་ཕམ་ན། ངས་ཡང་ང་ཚོ་ཁམས་པ་མི་རིགས་ཀྱི་ཁྱད་ཆོས་ལྡན་པའི་གི་ཆེད་ཅ་ལག་ཡག་པོ་ང་ཞིག་བརྗེ་འོང་། རེད། ཡང་རེད། ལྷག་པར་དུ་ང་ཚོ་ཁམས་པ་གི་ནང་ནས་སྡེ་དགེ་དང་འདན་མ་འཇང་མདའ་གི་ཆས་དེ་ད་ཤུག་ཤུག་སྐྱིད་པ་རེད་ཡོད་རེད། ང་ཚོ་ཕ་ཡུལ་རང་གི་ཆས་ཡག་པོ་ཞིག་བརྗེ་ངས་ཁྱོད་ལ་ལྟད་མོ་བསྟན། དེ་བསྟན་དགོས་པའི་རྒྱུ་རྐྱེན་གཙོ་བོ་དེ་ཅི་རེད་ཟེར་ན། རྗེས་མ་མ་འོངས་པ་ང་གཉིས་དངོས་པོ་གཉེན་སྒྲིག་རེ་རེད་སོང་ན། བློ་ལ་ཡིད་ལ་འོང་ཞེན་བྱེད་དང་སེམས་ལ་བབ་ཞེན་བྱེད། སེམས་ནང་ཚོར་སྣང་ཅིག་སྟེར་ཐུབ་ཀྱི་རེད། རེད་རེད་རེད། དེ་གཅིག་ནི། སྒོས་གཉིས་ནི་མི་རིགས་ཀྱི་ཁྱད་ཆོས་ཀྱི་ལ་རྒྱ་དང་། དེ་ལ་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ཚོ་རྒྱུན་འཛིན་བྱེད་དགོས། ང་གཉིས་ཀྱི་ག་ལ་གང་འཚམ་ཅིག་དོ་སྡོད་ས་ཡོད་རེད། རེད་རེད་རེད། རྩེད་མོ་རྩེ་ན་ནང་དོན་ཡིན་ཟེར་དེ་འདྲ་རྩེ་རྒྱུ་རྩེ་ན་དེ་ཡག་པོ་ཡོད་རེད། རེད་རེད་རེད། ཡ། ཡ། དེ་ནས་འགོ་བཙུགས་ཡོད་རེད། འགོ་བཙུགས། བོད་ཉི་མ་ལོ་ཚོང་རེད།